སྐུ་ཁམས་བཟང་ཚང་མ་ལོ་ལ། ཨ་ནི་ད་རིང་འདི་2020ཟླ་བ་3པའི་ཚེས་25ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཤིག་འདི་ནས་མར་ཞུ་ཡས་ཡིན། འདི་ནང་ལ་ཡ་གཙོ་བོ་གནད་དོན་གསུམ་འདྲ་ཞིག་ཆགས་ཀྱི་འདུག་ད་ལྟ་གསལ་བསྒྲགས་མ་ཞུས་སྔོན་ལ་ཡ་ངའི་མིང་ལ་སྨན་པ་ཚེ་རིང་མཚམས་གཅོད་ཡིན། ང་ད་ལྟ་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་དེ་ཆགས་བསྡད་ཀྱི་ཡོད། ད་ལྟ་ང་དང་མཉམ་པོ་ལ་ཡ་སྨན་པ་ཉི་མ་ཚེ་རིང་ལགས་བོད་ཀྱི་སྨན་རྩིས་ཁང་གི་སྨན་པ། ཨ་ནི་ཁོ་རང་ཡིན་ནའི་གི་ད་ལྟ་ང་ཚོའི་ལས་དོན་ཚོགས་ཆུང་གི་ཚོགས་མི་ཞིག་ཆགས་བསྡད་ཀྱི་ཡོད། རྩ་བའི་ང་ཚོ་དེ་ལ་ཡ་ཨ་ནི་སྨན་པ་ཆེད་ལས་པ་གཉིས། ད་ལྟ་དེ་ཕྱི་ལུགས་ཀྱི་སྨན་པ་གཅིག་གདན་འདྲེན་ཞུ་ཡ་བྱས་པ་ཡིན་ཏེ། ད་ལྟའི་ཆ་ལ་ཡ་ཁོ་རང་ཨ་ནི་ད་ལྟའི་གི་ལས་དོན་ཡ་མ་ཛ་དྲག་ལས་དོན་མང་པོ་ཡོད་པའི་རྐྱེན་གྱིས་ཁོ་རང་དེ་བཅར་ཐུབ་མ་སོང་། དེ་ཡིན་དུས་ཀ་ནས་ད་གསར་འགོད་གསལ་བསྒྲགས་ཞུ་ཡས་ཀྱི་གནད་དོན་གཙོ་བོ་འདྲ་བོ་གསུམ་ཡོད། གཙོ་བོ་དེ་དང་པོ་དེ་ད་ན་ཚ་ད་ལྟ་དེང་སང་འཛམ་གླིང་ནང་ལོགས་ལ་ཡ་2019ཟླ་བ་12པའི་གི་ཟླ་མཇུག་ཙམ་ནས་ཨ་ནི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཨ་ནི་ན་ཚ་ནད་རིམས་གཉན་རིམས་གཅིག་བྱུང་བྱས། འདི་གིས་ཨ་ནི་ག་ལེར་རིམ་པས་བྱས་ནས་ཨ་ནི་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱིས་གཙོས་པའི་རྒྱ་ནག་རྒྱལ་ཡོངས་ལ་ཨ་ནི་འདུག་སེ་ནས་ནད་པ་མང་པོ་ཞིག་བྱུང་བྱས། མི་མང་པོའི་གི་ཚེ་སྲོག་ལ་འདུག་སེ་ནས་སྐྱོན་བྱུང་བསྡད་ཡོད་རེད། དེ་ནས་ཨ་ནི་རིམ་པ་ཁྱབ་བྱས། ད་ལྟ་འཛམ་གླིང་གི་ད་ལྟ་WHO་འདི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་དེ་སྤྱི་ཟླ་2པའི་གི་ཚེས་11ཉིན་མོ་དེ་ལ་ཡ་ཨ་ནི་དེ་འདྲའི་གི་ནད་ཡམས་དེ་མིང་ལ་ཡ་ཀོ་བིད་19ཞེས་ནས་འདུག་སེ་ནས་གཏན་འབེབས་བྱས་བྱས། གང་ལྟར་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་དེ་གཅིག་གི་Public Health Emergency of International Concern ལབ་ནས་ཕྱི་ཟླ་2པའི་གི་ཚེས་20འི་ནང་དེ་པ་ནས་གཅིག་གི་རྒྱ་ནག་གཅིག་པོ་མ་ཡིན་པ་ཨ་ནི་འཛམ་གླིང་ཡོངས་ལ་ཡ་འདུག་སེ་ནས་ཁྱབ་གདལ་ཆེན་པོ་འགྲོ་གི་ཡོད་དུས་ཀ་ནས་དཔེ་ཛ་དྲག་གི་དེ་འདྲའི་གཉན་རིམས་གཅིག་ལ་འདུག་སེ་གནང་བྱས། རིམ་པས་ད་ལྟ་དེ་pandemic་ཞེས་ནས་ད་ལྟ་ཛ་དྲག་གི་ད་ནད་ཡམས་རང་ལ་འདུག་སེ་ནས་བརྩིས་བྱས། འཕྲོད་བསྟེན་གྱི་ད་ལྟ་སྒྲིག་འཛུགས་ཡིན་པ་ཡིན་ནའི་གི་འདུག་སེ་ནས་ད་ལྟའི་ཆ་ལ་ཡ་དེ་WHO་གི་དྲ་རྒྱའི་ནང་ལ་འདུག་སེ་ནས་བལྟས་པ་ཡིན་པ་ཡིན་ན། ཨ་ནི་ད་ལྟའི་ཆ་ད་ལྟའི་བར་དུ་ད་ད་རིང་གི་2020ཟླ་བ་3པའི་ཚེས་27གྱི་བར་དུ་ལ་ཡ་ཨ་ནི་ནད་ཡམས་འདི་གིས་མནར་བའི་གི་ནད་པའི་གྲངས་དེ་406,000 ཨ་ནི་5915ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ལ་ཡ་ནད་གཞི་འདིའི་གི་རྐྱེན་པས་འདས་གྲོངས་སོང་བ་གྲངས་ཀ་དེ་21831་ཆགས་བསྡད་ཀྱི་འདུག་ཨ་ནི་ནད་ཡམས་འདི་རྒྱལ་ཁབ་ད་ལྟའི་ཆ་ལ་འཛམ་གླིང་རྒྱལ་ཁབ་ཁྱོན་བསྡོམས་པའི་200ནང་ལ་འདུག་སེ་ནས་ཁྱབ་གདལ་ཕྱིན་བྱས། ཨ་ནི་མང་པོ་ཅིག་གིས་ད་ལྟ་དེ་དཀའ་ངལ་འཕྲད་བཞིན་པ་རེད་ཤག་ད་འདི་ཡིན་དུས་ཀ་ནས་ང་ཚོ་ད་ལྟ་བོད་མི་ས་ཕྱོགས་གང་ས་ལ་ཡོད་དུས་ཀ་ནས་དེ་གཙོ་བོ་དེ་ད་ད་ལྟ་འཛམ་གླིང་གི་ད་ལྟ་འཕྲོད་བསྟེན་གྱི་སྒྲིག་འཛུགས་WHO་ད་དེ་དྲ་རྒྱའི་གི་ཁ་བྱང་དེ་ལ་www.who.int international ཟེར་ནས་ད་ལྟའི་གི་སྒྲིག་འཛུགས་དེའི་གི་ཨ་ནི་ལམ་སྟོན་ཡོད་རེད། བཀོད་ཁྱབ་ཡོད་རེད། འདི་ནང་བཞིན་གྱི་ནད་གཞི་སྔོན་འགོག་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དེ་གའི་དེ་ཆ་ཚང་ཅིག་ཨ་ནི་ད་ལྟ་དེ་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཨ་ནི་དྲ་ལམ་ཐོག་ནས་འདུག་སེ་ནས་གཟིགས་རོགས་གནང་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོ་དེ་ལ་ཡ་གནས་ཡུལ་གཞུང་འདྲ་བོ་ཆགས་བསྡད་པ་ཡིན་ན། ང་ཚོ་དེ་རྒྱ་གར་འདྲ་བོ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་ཟེར་ནས་ད་རིང་བར་དུ་གི་གནས་སྟངས་དེ་ཞུས་པ་ཡིན་ན། རྒྱ་གར་ནང་ལོགས་ལ་ཐོག་མ་ད་ལྟ་སྤྱི་ཟླ་དང་པོའི་ཚེས་30ཉིན་མོ་དེ་ལ་ཨ་ནི་ནད་པ་གཅིག་འདུག་སེ་ནས་བྱུང་ཤག་དེའི་རྗེས་ལ་ཡ་ཨ་ནི་སྤྱི་ཟླ་2པའི་ཚེས་2ལ་ནད་པ་གཉིས། དེ་ནས་ནད་པ་གསུམ་ལྔ་དྲུག་དེ་ནས་སྤྱི་ཟླ་3པའི་ཚེས་4ལ་ཡ་ནད་པ་28བྱས། གང་ལྟར་དེ་རིམ་པས་འདུག་སེ་འཕར་བསྡད་དུས་ཀ་ནས་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ནད་པ་གཅིག་གི་གཏན་འཁེལ་བ་ནད་གཞི་འདི་གིས་མནར་བའི་ནད་པ་གྲངས་དེ་747ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལོགས་ནས་འདས་གྲོངས་སོང་བ་མི་18བྱས། ཨ་ནི་ད་ལྟ་དྲག་སྐྱེད་བྱུང་བ་མི་67བྱས། ད་ཁྱོན་བསྡོམས་པའི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ནད་པ་662ཅིག་ན་ཚ་འདི་གིས་མནར་བཞིན་པའི་གནས་སྟངས་འདུག་ཆགས་ཀྱི་འདུག་ད་རྒྱ་གར་ནང་ལོགས་ལ་ཡང་མངའ་སྡེ་ད་མང་པོ་ཡོད་པའི་ནང་ནས་ད་བོད་མི་ས་ཆ་ག་བ་གང་ས་ལ་འདུག་སེ་ནས་གནས་བསྡད་དུས་ཀ་ནས་ད་མ་ཧཱ་རཱཤ་ཏྲ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་རྒྱ་གར་ནང་ལ་དེ་མཐོ་ཤོས་དེ་135། ད་ལྟ་ནད་པའི་གྲངས་འབོར་མཐོ་ཤོས་དེ་ཆགས་བསྡད་ཀྱི་འདུག་དེ་ནས་ཀེ་ར་ལ་ལ་137། ད་དེ་ནས་ང་ཚོ་བོད་མིའི་གཞིས་ཆགས་འདུས་སྡོད་ཆེ་ས་དེ་ད་ཀར་ནཱ་ཊ་ཀ་དེའི་ནང་ལ་ཡང་55། ར་ཇི་སི་ཐན་ལ་45། ཏེ་ལང་ག་ན་45། ཁྱོན་བསྡོམས་པའི་གི་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་འདུག་སེ་ནས་ནད་པ་662ཅིག་ད་ལྟའི་ཆ་ལ་འདུག་སེ་ནས་རེད་འདུག་ཟེར་ནས་ཞུ་ཡས་ཡིན། ད་ལྟ་ང་ཚོ་གནས་བབ་འདི་ལ་ཧི་མ་ཅལ་ནང་ལོགས་ཞུས་པ་ཡིན་ན། ཧི་མ་ཅལ་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ནད་པ་སྤྱིར་བཏང་ནད་པ་གྲངས་གསུམ་བསྟན་གྱི་འདུག་འདིའི་ནང་ལོགས་ནས་ནད་པ་གཅིག་འདས་གྲོངས་སོང་བ་བྱས། དེ་ནས་གཉིས་དེ་ད་ལྟའི་ཆ་ལ་ནད་པ་དངོས་སུ་ད་ལྟ་སྨན་ཁང་ནང་ལ་འདུག་སེ་ཡོད་པ་ལྷག་བསྡད་པ་དེ་གས་དེ་ཧི་མ་ཅལ་གྱི་གནས་སྟངས་ད་ལྟའི་གི་གནས་སྟངས་འདི་རེད་ཤག་དེ་ཡིན་དུས་ཀ་ནས་ད་ད་ལྟ་ཧི་མ་ཅལ་ཁུལ་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན། ཨ་ནི་མ་རེད། རྩ་བའི་ད་ལྟ་འདི་རྒྱ་གར་ནང་ལ་བཞུགས་མཁན་ཡིན་པ་ཡིན་ན་ད་ལྟ་རྒྱ་གར་གྱི་དབུས་གཞུང་གི་འཕྲོད་བསྟེན་དང་ཁྱིམ་ཚང་ལྟ་སྐྱོང་གི་ད་ལྟ་བློན་ཆེན་ལས་ཁུངས་ལབ་ར། Ministry of Health and Family Welfare གི་དྲ་རྒྱ་འདིའི་ཐོག་ནས་ནི་གནས་ཚུལ་ཆ་ཚང་ཅིག་སྔོན་འགོག་དང་ལམ་སྟོན་དང་ད་ཅིག་གཞུང་གི་བཀོད་ཁྱབ་ག་རེ་ཡོད་པ་ཡིན་ན་ཆ་ཚང་ཅིག་འདི་ནང་ལ་གཟིགས་ཐུབ་ཀྱི་འདུག་འདི་www.mohfw.gov.in འདུག་སེ་དྲ་རྒྱ་གཞུང་འབྲེལ་གྱི་དྲ་རྒྱ་འདི་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཀ་ནས་རྒྱ་གར་ནང་བཞུགས་མཁན་ཚོ་གི་གཞུང་འབྲེལ་དྲ་རྒྱ་འདི་ལ་ངེས་པར་དུ་ཨ་ནི་འདི་ནས་སློབ་ཅིག་ལམ་སྟོན་དང་བཀོད་ཁྱབ་ག་རེ་ཡོད་ནས་གཟིགས་རོགས་གནང་ཞེས་ནས་ཞུ་ཡས་བྱས། ཨ་ནི་འདི་དང་ཆབས་ཅིག་ལ་ད་ལྟ་Center for Disease Control and Prevention ལབ་ནས་CDC ལབ་ནས་www.cdc.gov ད་འདི་ད་ལྟ་ནད་གཞི་སྔོན་འགོག་རང་གི་ཅིག་གི་ད་ལྟ་རྒྱ་གར་གཞུང་གི་ལས་ཁུངས་དང་འདི་ཅིག་ལྟེ་གནས་ཅིག་ཆགས་བསྡད་དུས་ཀ་ནས་འདིའི་ནང་ལོགས་ལ་ནི་ད་ལྟ་ནད་གཞི་ནད་ཡམས་འདི་དང་འབྲེལ་བའི་གི་གནས་ཚུལ་རེད། བཀོད་ཁྱབ་ལམ་སྟོན་སྔོན་འགོག་བྱེད་ཕྱོགས་འདི་གའི་ཆ་ཚང་ཅིག་གཞུང་འབྲེལ་དྲ་རྒྱ་གཙོ་བོ་འདི་གཉིས་འདི་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་གནས་ཡུལ་གཞུང་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ཧི་མ་ཅལ་རེད་བ། ཧི་མ་ཅལ་ཡིན་པ་ཡིན་ནའི་གི་ཧི་མ་ཅལ་མངའ་སྡེ་གི་ད་ལྟ་འདིའི་ནང་ལོགས་ནས་འདི་གཞུང་གི་དྲ་རྒྱ་ཡོད་རེད། ད་དེ་འདྲས་བྱེད་དུས་ག་ནས་ད་ལྟའི་ཆ་ལ་རྒྱ་གར་གྱི་གནས་སྟངས་ཟེར་ནའི་རེད། ད་རྒྱ་གར་ནང་ལོགས་ཀྱི་ད་གནས་ཚུལ་གོ་ལེན་རེད། བཀོད་ཁྱབ་ད་ལྟ་གསལ་བསྒྲགས་དེ་གའི་བཏང་ཡག་གི་གཞུང་འབྲེལ་དྲ་རྒྱ་དེ་ཚོ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ད་ང་ཚོ་བཙན་བྱོལ་ནང་ཟེར་ནས་ད་ལྟ་བོད་མི་ད་ང་ཚོ་བོད་ནང་ལ་ཡིན་པ་ཡིན་ན་ད་ལྟ་ནད་གཞི་འདིའི་རྐྱེན་པས་ཀྱི་ནད་པ་ཅིག་མང་པོ་རྟའུ་རྫོང་དང་དེ་བ་ལ་ནད་པ་མང་པོ་བྱུང་འདུག་དེ་ནས་མང་ཆེ་དྲག་སྐྱེད་བྱུང་བ་དང་དམིགས་བསལ་གྱི་ད་ལྟ་འཆི་སྐྱོན་བྱུང་བ་དེ་འདྲའི་གོ་ཐོས་བྱུང་མ་སོང་། དེ་ཡིན་དུས་ད་རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་ལྟ་ཁ་སང་ཉེ་ཆར་རང་རྡ་རམ་ས་ལ་ལ་ཅིག་དེ་ཏོག་དབྱིབས་ནད་འབུ་ནད་ཡམས་འདིའི་རྐྱེན་པས་མི་གཅིག་འདས་གྲོངས་སོང་བའི་གནས་ཚུལ་ཅིག་ཕྱིན་ཡོད་རེད། རྒྱ་གར་ནང་ལ་གཅིག་བྱས། ད་ལྟ་དབྱིན་ལན་ནང་ལོགས་ལ་ཡང་ཨ་ནི་ད་ལྟ་སྐྱེས་པ་ད་ལྟ་ཕལ་ཆེར་ལོ་80གྲངས་ཅིག་ཡིན་པ་གཅིག་འདུག་སེ་འདས་གྲོངས་ཕྱིན་ཤག་ཨ་ནི་ད་ལྟའི་ཆ་ལ་ཡ་ཁ་སང་ཁེ་ཉིན་གནས་ཚུལ་བྱུང་བ་ཡིན་ན་པེ་རིས་ལ་ད་ལྟ་བོད་པ་གཅིག་ན་ཚ་འདི་ནད་ཡམས་འདིའི་རྐྱེན་པས་ཀྱི་ནད་པ་ཡིན་པའི་གི་གནས་ཚུལ་ད་ལྟའི་ཆ་ལ་ཤེས་རྟོགས་བྱུང་བ་ལ། བོད་རིགས་ནད་མནར་བྱུང་ནས་འདས་གྲོངས་སོང་བ་གཉིས་དང་ཨ་ནི་ད་ལྟ་ནད་པ་ཡོད་བཞིན་པ་འདི་གཅིག་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་འདིའི་ཐོག་ལ་ཡ་གཙོ་བོ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བཀའ་ཤག་ངོས་ནས་རེད། ད་ལྟ་དེ་ནས་མ་གསར་འགོད་གསལ་བསྒྲགས་རིམ་པ་གནང་སོང་། བཀོད་ཁྱབ་ལམ་སྟོན་མང་པོ་འདི་ནས་མ་རིམ་པ་གནང་ཡོད་རེད། དེ་ཡིན་དུས་ག་ནས་ད་འདི་ཡང་རྐང་གཙོ་བོ་དེ་འཕྲོད་བསྟེན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་དེ་རྐང་འགན་འཁྱེར་གྱི་ཡོད་དུས་ག་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་ད་ལྟའི་ཆ་ལ་ཡ་རྩ་བའི་རྒྱ་གར་ནང་ལ་ནད་གཞི་འདི་བྱུང་བ་ནས་ད་ལྟ་བར་དུ་ལ་ཡ་གཙོ་བོ་འགྲོ་ཅིག་སྔོན་འགོག་འདི་ད་ལྟ་གལ་ཆེན་པོ་ཡིན་དུས་ག་ནས་སྔོན་འགོག་ཐོག་ལ་ཡ་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་དེ་ཅིག་ཞུས་པ་ཡིན་ན། ད་ལྟ་འདི་དང་པོའི་གི་ཚེས་24ནས་བྱས་ནས་དུན་མ་ཅིག་གི་འགོ་བཙུགས་བྱས་ལས་འགུལ་རིམ་པ་མང་པོ་ཅིག་གནང་ཤག་ད་གཙོ་བོ་འདི་ག་རེ་འདུག་ཞུས་པ་ཡིན་ན་ས་གནས་འགོ་འཛིན་རེད། ཨ་ནི་བོད་མི་འདུས་སྡོད་ས་གནས་འགོ་འཛིན་རེད། དེ་ནང་བཞིན་གྱི་འཕྲོད་བསྟེན་གྱི་ད་ལྟ་སྨན་ཁང་ཆེ་ཁག་སྨན་ཁང་རང་བདུན་བྱས། དེ་ནས་ནི་སྨན་ཁང་ད་ལྟ་ཀི་ལི་ནིག་སི་ལབ་ར་སྨན་ཁང་ཆུང་བ་དེ་འདྲ་31བྱས། ཨ་ནི་པ་རའི་མ་རི་ཧེལ་ཐི་ཀེར་ལབ་ནི་སྨན་ཁང་ད་ལྟ་དེ་སྨན་ཞབས་པ་གཅིག་པོ་ཡོད་པ་ལྔ། ད་བསྡོམས་པས་ཀྱི་ས་གནས་འགོ་འཛིན་དང་སྨན་ཁང་འདི་ཚོ་ཆ་ཚང་ལ་ཡ་བོད་མིའི་སྒྲིག་འཛུགས་ངོས་ནས་ཀྱི་ནད་ཡམས་འདི་འདྲས་ཅིག་ཁྱབ་ཤག་ནད་ཡམས་འདི་འདྲས་ཀྱི་སྔོན་འགོག་འདི་བྱེད་སྟངས་བྱེད་ལུགས་གཅིག་གི་ལམ་སྟོན་དང་དེ་བཀོད་ཁྱབ་དེ་གའི་ཆ་ཚང་གཅིག་བཏང་ཟིན་ཤག་ཞེས་ནས་འདི་གཅིག་ཞུ་ཡས་ཡིན། དེ་ནང་བཞིན་གྱི་ད་ལྟ་བོད་ཀྱི་དྲ་བརྙན་སྡེ་ཚན་ནང་ལོགས་ནས་སྔོན་འགོག་གི་གཏམ་བཤད་རིམ་པ་འདུག་ཞེས་ནས་གནང་ཤག་དེ་ནང་བཞིན་གྱི་སྨན་ཁང་སོ་སོ་ལ་ཡ་ནད་ཡམས་འདི་འདྲས་དེ་བྱུང་པ་ཡིན་པ་ཡིན་ན་སྔོན་ཚུད་ནས་ནི་སྨན་ཁང་ནང་ལོགས་ལ་ཡ་སྨན་གྱི་ད་ལྟ་མཁོ་ཆས་ཁ་རས་རེད། དེ་ནང་བཞིན་ལག་ཤུབས་རེད། དེ་ནང་བཞིན་གཅིག་གི་ད་ལྟ་སྨན་གྱི་ད་ལྟ་དེ་ཆ་ཆས་ཡོ་བྱད་དེ་གའི་ཆ་ཚང་ཞིག་གྲ་སྒྲིག་དགོས་ཀྱི་ཡོད་པ་དེ་འདྲས་ཅིག་གི་ལམ་སྟོན་བྱས། ད་དེ་ནང་བཞིན་གྱི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་ཆེད་དུ་ལ་ཡ་ཁ་རས་1000ཐམ་པ་བྱས། དེ་ནང་བཞིན་གྱི་ད་གནས་ཡུལ་གཞུང་གི་ཀང་ར་རྫོང་ཡིན་པ་ཡིན་ནའི་གི་རྗེས་མ་ནད་ཡམས་འདི་ཁྱབ་གདལ་ཕྱིན་པ་ཡིན་པ་ཡིན་ན་འདི་ལ་སྔོན་འགོག་ག་འདྲས་བྱེད་དགོས་ཀྱི་ཡོད་མེད་ལས་དོན་བྱེད་ཕྱོགས་སྒང་ལ་ཚོགས་འདུ་རིམ་པ་ཁ་ཤས་ཤིག་བསྐོངས་ཤག་དེའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་ཁག་འདུག་བྱས་ནས་ཚོགས་བཅར་མཉམ་ཞུགས་གནང་ཤག་དེ་ནང་བཞིན་གྱི་ད་ཡང་ནད་ཡམས་འདི་གི་འདི་འདྲའི་གི་ནད་ཡམས་འདི་རྐྱེན་པས་ཀྱི་ད་སྤྱི་ཚོགས་དྲ་བ་ནང་ལོགས་ནས་ཡང་ཅིག་འཆལ་གཏམ་རེད། ད་འདི་ནང་བཞིན་གྱི་གནས་ཚུལ་རྫུན་མ་དེ་འདྲ་མང་པོ་འགྲོ་བསྡད་དུས་ག་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་གསལ་བཤད་བྱེད་དགོས་ཡ་དེ་འདྲའི་ཁ་ཤས་བྱུང་ཤག་དེ་གས་དེ་གནང་འདུག་ཨ་ནི་འདི་དང་ཆབས་ཅིག་ད་ལྟ་འདི་མེག་ལོར་གྷན་ཇི་ལ་ཡིན་པ་ཡིན་ནའི་གི་དང་པོ་ཨ་ནི་ཅིག་གི་ནད་པ་བྱུང་པ་ཡིན་པ་ཡིན་ན་ཨ་ནི་ཅིག་དང་པོ་ག་པ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་མེད་དང་དེ་འདྲའི་གི་ཅིག་གི་འགྲོ་སྟངས་འགྲོ་ལུགས་འདྲ་བོ་ཞིག་ཡིན་པ་ཡིན་ནའི་གི་ད་ལྟ་མེག་ལོར་ལ་དེ་གཞུང་གི་ད་ལྟ་ཡན་ལག་སྨན་ཁང་ཞིག་འདུག་འོ་དེ་ལ་ད་ལྟ་ཨའུཊ་པོ་སི་ཊི་བྱས་ནས་ད་ལྟ་ཡ་གི་རང་ལ་སྨན་ཁང་ཆུང་ཆུང་ཞིག་བྱས། དེའི་སྒང་ལ་ཡ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་འཕྲེད་དར་སྦྱར་ཡ་རེད། ལམ་སྟོན་གྱི་ད་ལྟ་ལག་པ་གཙང་མ་འཁྲུ་དགོས་ཡ་ད་དེ་གས་ཀྱི་གྱང་སྦྱར་དེ་གས་སྦྱར་ཡ་དེ་གས་ཆ་ཚང་ཞིག་སྦྱར་ཤག་ཨ་ནི་སྒྲིག་འཛུགས་ག་རེ་ད་ལྟ་དེ་སྨན་ཁང་གི་སྨན་པ་འགན་འཛིན་གྱི་ད་འབྲེལ་ཡོད་དེའི་འབྲེལ་གཏུག་ཁ་པར་ཨང་གྲངས་དང་དེ་གས་ལེན་དགོས་ཡ་ཆ་ཚང་ཞིག་འདུག་གནང་ཤག་ད་འདི་ནང་བཞིན་གྱི་ནི་ད་ལྟ་དེ་ གཅིག་གི་སློབ་གྲྭ་ཁག་ལ་ཡིན་པ་ཡིན་ནའི་གི་ད་ལྟ་ལག་པའི་འཁྲུ་སྟངས་དང་སྔོན་འགོག་བྱེད་སྟངས་ཀྱི་བྱེད་ལུགས་དང་བརྙན་ཐུང་དེ་འདྲས་དང་དེ་འདྲས་བསྟན་དགོས་ཆ་ཚང་ཞིག་བསྟན་མང་ཆེ་ལ་འདུག་བསྟན་བཞག་ད་ཕྱིས་སུ་སློབ་གྲྭ་སྒོ་རྒྱག་དུས་ག་ནས་འདི་བྱུང་མི་འདུག་སློབ་གྲྭ་ཁ་ཤས་དང་བུ་བཅོལ་ཁང་དེ་ཚོ་ཁ་ཤས་ལ་འདུག་བཞིན་བསྟན་ཐུབ་པ་བྱུང་བཞག་འདི་ནང་བཞིན་གྱི་ད་མངའ་སྡེ་སོ་སོ་སོ་ནང་ལོགས་ལ་ནད་ཡམས་འདི་ཁྱབ་གདལ་ཆེ་རུ་འགྲོ་དུས་ག་ནས་ཨ་ནི་མངའ་སྡེ་སོ་སོ་སོ་ནང་ལོགས་ལ་ཡང་སྨན་ཁང་གི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་འདྲས་དང་བཀོད་ཁྱབ་དེ་འདྲས་འདི་གནང་གི་ཡོད་རེད། དེ་ཡིན་དུས་ག་ནས་བཀོད་ཁྱབ་དེ་འདྲས་ག་རེ་གནང་བ་ཡིན་ནའི་གི་ཨ་ནི་ས་གནས་སྨན་ཁང་ཁག་དེ་ཚོ་ལས་ཀྱི་བཀོད་ཁྱབ་དེ་ཚོ་ཆ་ཚང་ཞིག་ལམ་སྟོན་མ་འདུག་གནང་ཡ་རེད། ད་དེ་ནང་བཞིན་གྱི་རིམས་སྲུང་རིམ་པ་དང་དུག་རྫས་དང་ཁ་རས་འགྲེམས་སྤེལ་བྱེད་ཡ་དང་དེ་ནང་བཞིན་གྱི་ད་ཕྱི་ཟླ་3་པའི་ཚེས་19་ཉིན་མོ་དེ་ལ་ཡ་ལས་ཁུངས་ད་ལྟ་དེ་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལས་ཁུངས་ཚང་མ་ཡ་ཨ་ནི་ད་ལྟ་འདུག་བཞིན་འབུ་སྨན་བཏང་བྱས་གཙང་བཟོ་བྱེད་ཡ་རེད། ཨ་ནི་འདུག་བྱས་ནས་ད་ལྟ་ལས་དོན་རིམ་པ་མང་པོ་འདུག་བྱས་ནས་སྔོན་འགོག་གི་ཆེད་དུ་ལ་ལས་དོན་རིམ་པ་འདུག་བྱས་ནས་བསྐྱངས་ཤག་ད་ད་ལྟ་འདི་གི་ཕྱི་ཟླ་ཟླ་2020་གི་ཟླ་3་པའི་གི་ཚེས་19་ཉིན་མོ་དེ་ལ་ཡ་ཨ་ནི་ཚོགས་འདུ་ཅིག་ཚོགས་བྱས་དེའི་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་སྐུ་ངོ་བཀའ་བློན་དབུ་བཞུགས་ཚོགས་ལ་ཡ་དེའི་སྒང་ལ་ལས་དོན་ཚོགས་ཆུང་ཞིག་བཙུགས་དགོས་ཀྱི་འདུག་ཟེར་ནས་གསུངས་བྱས་ལས་དོན་ཚོགས་ཆུང་ཞིག་ད་ལྟ་ད་ལྟ་དེ་20་གི་ཟླ་3་པའི་ཚེས་19་ཉིན་ལ་འདུག་ཟེར་ནས་ལས་དོན་ཚོགས་ཆུང་ཞིག་བཙུགས་འདུག་ཟེར་ནས་ཆེད་འཛུགས་གནང་ཡོད་རེད། ད་ལས་དོན་ཚོགས་ཆུང་འདིའི་ནང་ལ་གཙོ་བོ་ད་ལྟ་སློབ་སྟོན་པ་གསུམ་ཞིག་སྐུ་ངོ་བཀའ་བློན་འཕྲོད་བསྟེན་བཀའ་བློན་མཆོག་དེ་ནང་བཞིན་གྱི་ད་ལྟ་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་བྱས་དེ་ནས་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་འདུག་བྱས་ནས་སློབ་སྟོན་པ་གསུམ། འདིའི་ནང་ལོགས་ལ་ཡ་གཅིག་ལས་ཀ་བྱེད་མཁན་གཙོ་བོ་འདྲ་བོ་གཅིག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་ཡན་གྱི་གནས་རིམ་གྱི་ལས་བྱེད་དང་འབྲེལ་ཡོད་ལས་བྱེད་བཅས་ཁྱོན་བསྡོམས་པས་ཀྱི་ད་ལྟ་འདིའི་ནང་ལ་ཆེད་ལས་པ་ད་ལྟ་ཕྱི་ལུགས་ཀྱི་སྨན་པ་གསུམ་ཨ་ནི་གསོ་བ་རིག་པའི་སྨན་པ་གསུམ་ཁྱོན་བསྡོམས་པས་ཀྱི་ད་ལྟ་ལས་དོན་ཚོགས་ཆུང་འདིའི་ནང་ལ་སློབ་སྟོན་པ་གསུམ་དང་ཨ་ནི་ཚོགས་མི་གྲངས་17་བྱས་མི་20་ཙམ་ཅིག་ད་ལྟ་དེའི་གི་ལས་དོན་ཚོགས་ཆུང་འདིའི་ནང་ལོགས་ལ་ཡ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་ལས་དོན་ཚོགས་ཆུང་འདི་གི་ད་ལྟ་ཚོགས་འདུ་དང་པོ་འདི་ཁ་སང་ང་ཚོ་ཟླ་3་པའི་ཚེས་20་ཉིན་མོ་དེ་ལ་འདུག་ཚོགས་ཡ་ཚོགས་ཐུབ་སོང་། ཨ་ནི་དེའི་ནང་ལོགས་ལ་ཡ་གཙོ་བོ་ད་ལྟ་ང་ཚོས་ཀྱི་ད་ཚོགས་ཆུང་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གའི་དེ་ཆ་ཚང་ཅིག་སློབ་སྟོན་པ་གི་ལམ་སྟོན་གནང་བ་ནང་བཞིན་གྱི་ད་ལྟ་ང་ཚོའི་གི་ཚོགས་འདུ་དང་པོའི་འདི་ནང་ལ་ཡ་ཟུར་བཀག་གི་ལམ་སྟོན་རྩ་འཛིན་ཞེས་ནས་ད་ལྟ་Standard Operating Procedure ད་ལྟ་དེ་SOP་ལབ་ནས་ད་ལྟ་དེའི་གི་དེ་འདྲ་ཅིག་བྱུང་པ་ཡིན་པ་ཡིན་ན་ང་ཚོས་ཀྱི་ག་འདྲས་ག་འདྲས་བྱེད་ཀྱི་ཡིན་པས། ཨ་ནི་ཟུར་བཀག་དེ་ཚོ་ག་འདྲས་བྱེད་ཀྱི་ཡིན་པས། ཁང་པའི་མཐུན་འགྱུར་ག་འདྲས་བྱ་གི་ཡིན་པས། འོ་འདི་གའི་འདི་བྱས། འདི་ནང་བཞིན་གྱི་ད་ལྟའི་ཚོགས་འདུ་དང་པོ་འདིའི་ནང་ལོགས་ལ་ཡ་ཅིག་སྔོན་འགོག་འདི་གཙོ་བོ་འདི་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་རེད། ལས་བྱེད་ནང་ལོགས་ལ་ཡ་ཅིག་གི་ཟླ་3་པའི་ཚེས་9་ཡས་མས་ལ་འདིའི་རྗེས་ལ་ཡ་འགྲུལ་བཞུད་ག་ཚོད་ཕྱིན་འདུག་འདི་གའི་འདི་ཐོ་གཞུང་བསྡུ་ཡ་རེད། ད་འདི་ནང་བཞིན་གྱི་ད་ད་ལྟ་རྡ་རམ་ས་ལ་རེད། དེ་མིན་གྱི་ས་གནས་བོད་མི་བཞུགས་སའི་ས་གནས་ཚང་མ་ལ་ཡ་ཛ་དྲག་གི་ད་ལྟ་འབྲེལ་གཏུག་ག་པར་ཨང་གྲངས་བྱས་ནས་ད་ལྟ་དེ་ཧེལ་པ་ལའིན་ལབ་ར། འོ་དེ་གའི་དེ་གཅིག་གཏན་འབེབས་བཟོ་ཡ་བྱས། ག་ད་དེ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་ཟུར་བཀག་གི་རྩ་འཛིན་དེ་དང་དེ་གའི་དེ་ཆ་ཚང་ཅིག་གྲ་སྒྲིག་བྱེད་ཐུབ་པ་བྱུང་ཡོད་རེད། ད་དེ་ཡིན་དུས་ག་ནས་ད་ཟུར་བཀག་གི་རྩ་འཛིན་གྱི་ལམ་སྟོན་འདི་སྒང་ལ་ཡ་ད་ལྟ་ངེད་ཀྱི་སྨན་པ་ད་ལྟ་ཉི་མ་ཚེ་རིང་ལགས་ལ་འདུག་བྱས་ནས་ཅིག་མདོར་བསྡུས་འདྲ་བོ་ཅིག་གསུང་རོགས་གནང་ཞེས་ནས་ཞུ་ཡས་ཡིན། གསན་གཟིགས་ཡོད་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། ད་ལྟ་འདི་ལ་ཡ་ད་ལྟ་ཟུར་བཀག་དགོས་པའི་ཅིག་ག་རེ་ཟེར་དགོས་རེད། ད་སྡེ་ཚན་འབྱོར་བ་དེ་ད་གཙོ་བོ་དེ་དབྱེ་བ་འགྲོ་དེ་བཞི་བཞི་བྱེད་ཀྱི་འདུག་ར་བ། ཨ་ནི་ཟུར་བཀག་ཟེར་དེ་ད་ག་རེ་ཟེར་གྱི་ཡོད་ཟེར་ན། ད་གཙོ་བོ་དེ་ད་ད་ལྟ་ང་ཚོ་ཝུ་ཧན་ནས་མཆེད་པའི་གི་ད་ཏོག་དབྱིབས་དང་ཀོ་བིད་19་གཉན་རིམས་འདི་ལ་ཡ་འབྲེལ་བ་ཡོད་རྒྱུ་གི་གང་ཟག་དེ་ཚོ་ལ་ཡ་ནི་ཁོང་ཚོ་གི་ད་ཅིག་ག་རེ་ལབ་དགོས་རེད། ཁྱིམ་དུ་ཟུར་བཀག་བྱེད་དགོས་ཀྱི་ཡོད་མེད་དང་། ཡང་ཚོགས་སྡེ་ཁག་ལ་ཟུར་བཀག་བྱེད་དགོས་ཀྱི་ཡོད་མེད། ཡང་ཅིག་དབེན་གནས་ལ་ཡ་ཟུར་བཀག་བྱེད་དགོས་ཀྱི་ཡོད་མེད་དང་། ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ཟུར་བཀག་གི་སྨན་ཁང་ལ་ཡ་ཅིག་ཟུར་བཀག་བྱེད་དགོས་ཀྱི་ཡོད་མེད། དེ་འདྲའི་གི་དབྱེ་བ་ལ་གཞིགས་བྱས་ཨ་ནི་ཁོང་ཚོ་གི་སྡེ་ཚན་ཅིག་འདུག་བྱས་ཡོད་རེད། ད་སྡེ་ཚན་ཀ་པ་འགྲོ། ད་སྡེ་ཚན་མ་སོང་ནས་དབྱེ་བ་མ་སོང་ནས་འདི་སྡེ་ཚན་བཞི་ལ་ཡ་འདུག་བྱས་བཞག་རེད་བ། སྡེ་ཚན་ཀ་པ་མ་སོང་ནས་སྡེ་ཚན་ཀ་པ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་དཔེར་ན་ཆ་བཞག་ན་མི་གང་ཟག་དེ་ཚ་བ་འཕར་གྱི་ཡོད་པ་བྱས། ད་ནང་བཞིན་གྱི་གློ་རྒྱག་གི་ཡོད་པ་བྱས། ད་ནང་བཞིན་གྱི་དབུགས་ཧལ་བ། དབུགས་ཧལ་བ་ད་ང་ཚོ་དབྱིན་ཇི་ནང་ཞུ་ན་shortness of breath ལབ་རེད་བ་ཡ། དེ་འདྲས་བྱས། དེ་འདྲས་ནད་རྟགས་ལྡན་པ་བྱས། འདི་མ་ཟད་ད་དུང་གང་ཟག་ཁོ་རང་ཡང་ཅིག་ད་ལྟ་ནད་ཡམས་འདི་ཁྱབ་བསྡད་པའི་གི་ཨ་ནི་ཡང་ལུང་པ་གཞན་དེ་འདྲ་ལ་ཡ་འགྲོ་སྐྱོད་འགྲུལ་བཞུད་བྱས་པ་བྱས། ཉིན་28་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ད་ནད་ཡམས་འདི་དང་ཅིག་ན་མྱོང་མྱོང་གི་མི་དེ་འདྲའི་མཉམ་དུ་ཐུག་རྒྱུ་གི་དེ་འདྲའི་གི་གང་ཟག་ཡིན་པ་ཡིན་ན་སྡེ་ཚན་ཀ་པ་ནང་ལ་ཡ་འདུག་ཚུད་ཀྱི་འདུག་ར་བ། ད་སྡེ་ཚན་ཁ་པ་འབྱོར་བ། སྡེ་ཚན་ཁ་པ་ནང་ག་འདྲ་ཚུད་ལབ་ན། ནད་རྟགས་གང་ཡང་མེད་པ་བྱས། ཁོ་ལ་ཡ་ཅིག་གློ་རྒྱག་གི་ཡོད། གློ་ཡ་རྒྱག་གི་མེད་པ་བྱས། ཚ་བ་ཡ་འཕར་གྱི་མེད་པ་བྱས། ཡང་དབུགས་ཧལ་གྱི་མེད་པ་བྱས་ར་བ། ཡིན་ནའི་ཡང་མི་དེ་ཅིག་ག་རེ་ཟེར་དགོས་རེད། ནད་ཡམས་དེ་འདྲ་ཁྱབ་བསྡད་པའི་གི་ད་ཅིག་ལུང་པ་གཞན་པ་ལ་ཡ་ཕྱིན་པ་བྱས། ད་ཁྱབ་སའི་གི་ལུང་པ་གཞན་དེ་འདྲ་ལ་ཡ་ཡང་ཡང་སེ་ཡང་སེ་འགྲུལ་བཞུད་བྱེད་མྱོང་བ་བྱས། ཡང་དེ་འདྲ་ཡང་ཉི་མ་28ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་འདྲ་གི་ད་ལྟ་ཕྱིས་སུ་ད་ངོས་འཛིན་བྱུང་བའི་གི་ད་ལྟ་ཏོག་དབྱིབས་ནད་ཅན་དེ་འདྲའི་མཉམ་དུ་ཡང་ཅིག་ཐུག་འཕྲད་བྱུང་རྒྱུ་དང་དེ་འདྲའི་བྱེད། འདིའི་སྒང་ལ་ཡ་གང་ཟག་འདི་ལ་ཡ་ཅིག་གང་ཟག་འདི་ལོ་རྒན་པ་ཡིན་པ་བྱེད། ད་ཡང་ཅིག་གང་ཟག་འདི་ལ་ཡ་ཅིག་ཁྲག་ཤེད་ཀྱི་ན་ཚ་ཡོད་པ་དེ། གཅིན་སྙི་ན་ཚ་ཡོད་པ་བྱེད། ད་ནང་བཞིན་གྱི་དབུགས་མི་བདེ་བའི་གི་ན་ཚ་ཡོད་པ་བྱེད། དེ་མ་ཟད་ཁོ་རང་ལ་ཡང་ཅིག་སོ་སོ་གི་ལུས་ཀྱི་འགོག་ནུས་མ་ལག་གི་སྟོབས་ཉམས་ཡས་ཀྱི་དེ་འདྲའི་ཡང་རྒྱུ་རྐྱེན་གཞན་པ་དེ་འདྲའི་འཕྲད་བསྡད་རྒྱུ་གི་དེ་འདྲའི་གི་ཅིག་ཡོད་པ་ཡིན་ན། དེ་གང་ཟག་ཁ་པ་དེ་འདུག་ཚུད་བསྡད་འདུག་དེ་ནས་སྡེ་ཚན་ག་པ་དེ་ག་རེ་ཚུད་འདུག་ལབ་ན། ནད་རྟགས་གང་ཡང་མེད་པ་བྱེད། ཨ་ནི་ཁོ་ཡང་ཅིག་ག་རེ་ཟེར་དགོས་རེད། གང་ཟག་དེ་འདྲས་ཅིག་གང་ཟག་འདི་ཡང་ནད་ཡམས་འདི་ཁྱབ་བསྡད་པའི་གི་ཅིག་ག་རེ་ལབ་དགོས་རེད། ལུང་པ་དེ་འདྲས་ལ་ཡ་ཕར་འགྲུལ་བཞུད་བྱུང་མྱོང་རྒྱུ་བྱེད། འདི་འདྲས་ཀྱི་ཅིག་འདི་ཡིན་པ་ཡིན་ན་སྡེ་ཚན་ག་པ་དེ་བྱེད། ད་འདི་ང་ཚོ་གི་ད་ལྟ་འདི་ད་ལྟ་ང་རང་ཚོ་གི་ད་ལྟ་འདི་འཕྲོད་བསྟེན་ལྷན་ཁང་གི་ད་ཅིག་སྟངས་འཛིན་འོག་ལ་ཡོད་པའི་ང་ཚོ་གི་ད་ཚོགས་ཆུང་ཡོད་རེད། འདི་གི་ད་ང་ཚོ་གི་ད་ཅིག་བྱེད་ཐུབ་པའི་ཅིག་རེད་བ། འདི་ད་སྡེ་ཚན་ག་པ་དེ་ཆགས་ཀྱི་ཡོད་རེད། དེ་ནས་སྡེ་ཚན་ང་པ་དེ་འདི་ག་རེ་ད་ང་ཚོ་གི་ད་ཏོག་དབྱིབས་ནད་ཅན་རང་ཆགས་ཀྱི་ཡོད་རེད། ད་ནད་དེ་ཕོག་ཟིན་པའི་གང་ཟག་དེ་ཆགས་ཀྱི་ཡོད་རེད། སྡེ་ཚན་བཞི་ནང་ལོགས་ནས་སྡེ་ཚན་ཀ་སྡེ་ཚན་ཁ་སྡེ་ཚན་ང་ཅིག་ཡོད་རེད་བ། སྡེ་ཚན་གསུམ་འདི་ང་ཚོ་གི་དེ་ལ་ཡ་ལག་པ་འཆང་ཐུབ་ཡས་ཀྱི་ཡོད་མ་རེད། དེ་རྒྱ་དབུས་གཞུང་རང་གི་ཅིག་བཀའ་ཁྱབ་འོག་ལ་ཡ་ནི་ཁོ་རང་ཚོ་གི་ད་བྱེད་སྒོ་བྱེད་ལུགས་བྱེད་སྟངས་ག་རེ་ནས་འདི་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་ཅིག་ལམ་སྟོན་དང་ད་ག་རེ་ཟེར་དགོས་རེད། ཅིག་བྱེད་ཐུབ་པའི་དེ་ག་ལབ་ན་སྡེ་ཚན་ག་པ་དེ། ད་ང་ཚོ་གི་སྡེ་ཚན་ག་པ་ཟེར་དུས་ད་ང་ཚོ་གི་ཁྱིམ་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཟུར་བཀག་སྔོན་འགོག་གི་ཟུར་སྔོན་འགོག་ཟུར་བཀག་ཟེར་ད་འདི་ཉར་བསྡད་ཐུབ་ཡས་ཅིག་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་དེ་ནས་གཙོ་ཆེ་ཤོས་དེ་ག་རེ་ལབ་ན། ད་ང་ཚོའི་ལག་པ་ལ་ཡ་ད་སྡེ་ཚན་ག་པ་དེ་ཆགས་ཀྱི་ཡོད། སྡེ་ཚན་ག་པ་དེ་ག་རེ་ཆགས་ན་ཁྱིམ་དུ་སྔོན་འགོག་ཟུར་བཀག་ཟེར་དེ་ཆགས་ཀྱི་ཡོད་རེད་བ། ད་དེའི་ནང་ལོགས་ཡ་ཁྱིམ་དུ་སྔོན་འགོག་ཟུར་བཀག་བྱེད་པའི་སྐབས་སུ་ལ་ཡ་ཨ་ནི་ལམ་སྟོན་འདྲ་ཞིག་ད་ག་འདྲ་ག་རེ་དགོས་ཀྱི་ཡོད་ལབ་ན། མི་དེ་ཁྱིམ་ལ་ཡ་ཧོམ་ཀོ་རན་ཊིན་ལབ་ཀྱི་རེད། དེ་བཞུགས་པའི་སྐབས་སུ་ད་མི་དེ་མི་རྒན་པ་ཡིན། མི་རྒན་པ་བྱས། ད་ནང་བཞིན་གྱི་སྦྲུམ་མ་སྤུ་གུ་ཡོད་རྒྱུ་དེ་འདྲས་ཀྱི་ཡོད་པ་བྱས། ད་ནང་བཞིན་བྱིས་པ། ད་ནང་བཞིན་གྱི་ནད་རིགས་གཞན་པ་ཅིག་བླ་གཉན་གྱི་ནད་རིགས་དེ་འདྲས་ཡོད་རྒྱུ་དེ་འདྲས་ཡོད་རྒྱུ་དང་། ཏིས་རྒྱང་རིང་བསྡད་ཡོད་རེད་བ། གང་ཅི་ཁོ་རང་ཚོ་ལ་ཡང་ཅིག་ན་ཚ་དེ་ཅིག་འགོས་ཡས་ཀྱི་ཉེན་ཚབས་འདྲ་ཆེན་པོ་ཡོད་ཙང་། དེ་ཚོ་དང་ཏིས་ཐག་རིང་པོ་བསྡད་དགོས་ཡས་བྱས། ད་ནང་བཞིན་གྱི་ཁྱིམ་ནང་ལ་ཡ་བཞུགས་པའི་སྐབས་སུ་ཕར་ཚུར་གང་བྱུང་མང་བྱུང་ལ་འགྲོ་མ་དགོས་ཡས་བྱས། ཅིག་ཉལ་ཁང་གཅིག་ནང་ལ་ཡ་ཅིག་བརྟན་པོ་བྱས་བསྡད་དགོས་ཡས་བྱས། ད་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཁྱིམ་ནང་ལོགས་ལ་ཡ་ཅ་ལག་དེ་ཚོ་ཅིག་བེད་སྤྱོད་བཏང་བའི་སྐབས་སུ་ཅ་ལག་ཡང་སེ་ཅ་ལག་འདྲ་མི་འདྲ་ལ་ཡ་ཅིག་ལག་པ་ཡང་སེ་ཡང་སེ་དེ་འདྲས་ཅིག་འཆང་མ་བདེ་བ་བྱས། དཔེར་ན་བྱས་ན་མེ་ལྕེ་ཡིན་ན་རེད། ད་ནང་བཞིན་ཅིག་ཉལ་ཁྲི་ཡིན་ན་རེད། ད་ལྟོ་སྣོད་ག་རེ་ཡིན་ནའི་དེ་ཚོ་ལ་ཡ་ཡང་སེ་ཡང་སེ་ལག་པ་འཆང་མ་དགོས་བྱས། བྱུང་ན་རབ་བྱུང་ན་ཅིག་རྒྱུན་དུ་ནས་ཅིག་ག་རེ་ཟེར་དགོས་རེད། ཕོར་པ་ཡིན་ན་རེད། ཉལ་ཆས་ཡིན་ན་གཅིག་རང་བེད་སྤྱོད་གནང་ཐུབ་ཡས་ཀྱི་དེ་འདྲས་ཀྱི་ཅིག་སོ་སོ་གི་འགན་འཁུར་ཐུབ་ཡས་བྱས། དེ་ནས་རྒྱུན་དུ་ནས་ཅིག་ཁ་རས་ད་གལ་ཆེ་ཤོས་དེ་ཁ་རས་དེ་ཡིན་གཅིག་མིན་གཅིག་གོན་དགོས་པ་བྱས་རེད་བ། གོན་པ་མ་ཚད་ཁ་རས་དེ་ཨ་ནི་ཆུ་ཚོད་6དང་8བར་ལ་ཡ་ཨ་ནི་ཅིག་ཡང་སེ་ཡང་སེ་བརྗེ་པོ་རྒྱབ་ཐུབ་ཡས་བྱས་རེད་བ། དེ་ནས་ཁ་རས་རྙིང་པ་ཆགས་པ་ཡིན་ན་ཁ་རས་རྙིང་པ་དེ་ཡང་བསྐྱར་བེད་སྤྱོད་མ་གནང་ཡས་བྱས། དེ་ཁ་རས་རྙིང་པ་དེ་བེད་སྤྱོད་མེད་པ་སོང་ཙང་དེ་ཡང་བསྐྱར་བེད་སྤྱོད་མ་གནང་ན་ཡག་ཤོས་བྱས་རེད་བ། དེ་ནས་སོ་སོ་གི་ད་མི་ད་ལྟ་ཧོམ་ཀོ་རན་ཊིན་བཞུགས་མཁན་ཡོད་རེད་བ་ཡ། ཁྱིམ་དུ་སྔོན་འགོག་ཟུར་བཀག་བཞུགས་མཁན་འདི་གི་ད་གོས་ཡོད་ན་རེད། ད་ནང་བཞིན་གྱི་འདི་ཚོ་ཡིན་ན་ཅིག་མི་གཞན་པ་གིས་ཅིག་ལག་པ་འཆང་ཡ་དང་དེ་འདྲའི་རྩ་བ་ཉིད་ནས་བྱེད་མ་ཆོག་པ་བྱས། དེ་ནས་གང་ཟག་འདི་དེ་ལ་ཡ་ཅིག་ད་ཁོ་ལ་ཡ་ཅིག་གང་ཟག་དེ་ལ་ཡ་ཁ་ལག་སྐྱེལ་མཁན་དགོས་རེད། ད་གཡོག་པོ་རྒྱུག་མཁན་ཞིག་དགོས་ཀྱི་ཡོད་ཙང་དེ་ལ་གཅེས་སྐྱོང་བྱེད་མཁན་དེ་མི་གཅིག་རང་གིས་བྱེད་དགོས་ཡ་བྱས། ཡང་ནང་མི་གཞན་པ་དེ་ཚོས་ཀྱིས་ཡ་ཅིག་ཚང་མ་གིས་དེ་འདྲའི་སྐོར་ར་རྒྱབ་ཅིག་བྱེད་མ་བསྡད་པ་མི་གཅིག་རང་གིས་དེ་འདྲ་ཅིག་བྱེད་ཐུབ་ན་ཡག་ཤོས་བྱས། ཨ་ནི་ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་གསང་སྤྱོད་དང་དེ་ཚོ་ལ་ཡ་ཅིག་དུག་སེལ་སྨན་ཆུ་གིས་ཡིན་གཅིག་མིན་གཅིག་བཀྲུ་དགོས་ཡ་བྱས། ལག་པ་དེ་ཚོ་ཡང་ནས་ཡང་དུ་ཡིན་གཅིག་མིན་གཅིག་བཀྲུ་དགོས་ཡ་བྱས། དེ་ཚོ་ཅིག་ལམ་སྟོན་གལ་ཆེན་པོ་ཅིག་བྱས། ལྷག་པར་དུ་ཨ་ནི་མི་དེ་ད་དེ་འདྲས་ཀྱི་ཁྱིམ་ལ་ཡ་ཁྱིམ་དུ་སྔོན་འགོག་ཟུར་བཀག་བསྡད་པའི་སྐབས་སུ་ད་དེ་བར་ལ་ཡ་ད་གློ་བརྒྱབ་པ་དང་ད་ནང་བཞིན་ཚ་བ་འཕར་བ་དང་དེ་འདྲས་ཀྱི་ནད་རྟགས་དེ་འདྲས་མངོན་སོང་ན། ཨ་ནི་ལམ་སང་ཅིག་སྨན་ཁང་ལ་ཡ་ཕར་ཅིག་ཡིན་གཅིག་མིན་གཅིག་ཅིག་འབྲེལ་བ་བྱེད་བྱས་སྨན་པ་ལ་ཡ་བསྟེན་གཏུག་བྱེད་དགོས། བརྟག་དཔྱད་བྱེད་དགོས། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་འདུག་ཆགས་ཡོད་འདུག་ར། ད་ལྟའི་ཆ་ལ་ཡ་བོད་མི་གི་ད་ལྟ་ད་རྒྱ་གར་ནང་ལ་ཡིན་པ་ཡིན་ན་ས་གནས་ཁག་ལ་ཡ་ཁྱོན་མི་གྲངས་598འདུག་ཟེར་ནས་ཁམས་ཁྱིམ་ཟུར་བཀག་ལ་ནི་ད་ལྟ་སྡེ་ཚན་གསུམ་པ་དེ་ནང་ལ་འདུག་བཞུགས་བསྡད་པ་ཆགས་ཀྱི་འདུག་ད་དེ་ཚོའི་ནང་ནས་གཙོ་བོ་ཅིག་ད་རིང་གི་ད་ལྟ་དེའི་ནང་ལོགས་ནས་གཙོ་བོ་ཅིག་གི་ས་གནས་ད་མེའོ་འདྲ་བོ་ཡིན་ན་25། ཨོ་ཌི་ཤ་48། ཀོ་ལེ་གལ་75། དེ་འདྲའི་བྱས་པའི་ཁྱོན་བསྡོམས་པའི་གི་ད་ལྟའི་གི་གྲངས་ཀ་དེ་ས་གནས་ཕྱོགས་མཐའི་ས་གནས་ཁག་ལ་ཡང་598འདུག་ཟེར་ཆགས་བསྡད་ཀྱི་འདུག་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་ཧོམ་ཀོ་རན་ཊིན་འདི་བཞུགས་པའི་སྐབས་སུ་ལ་ལམ་སྟོན་ད་ལྟ་དེ་དེ་ནས་མ་ག་རེ་གསུངས་པ་ནང་བཞིན་གྱི་འདུག་ཟེར་གནང་དགོས་ཀྱི་འདུག་ཟེར་འདི་གཅིག་ཞུ་ཡས་ཡིན། ཨ་ནི་གཙོ་བོ་ད་ལྟ་ས་གནས་ལ་ཡོད་པ་དེ་ཚོ་གཅིག་ས་གནས་ད་ལྟ་དེ་ འཕྲོད་བསྟེན་ལས་ཁུངས་རེད། དེ་ནང་བཞིན་ད་ལྟ་བོད་མིའི་སྒྲིག་འཛུགས་བཀའ་ཤག་ད་ལྟ་འདི་ནང་སྲིད་ཀྱི་བཀོད་ཁྱབ་འོག་ལ་ཡ་ཁ་སང་ད་ལྟ་ཉེ་ཆར་ཞིག་ས་གནས་ཀྱི་སྤྱི་བཏང་ས་གནས་ཆ་ཚང་ལ་ཡ་འཕྲོད་བསྟེན་ཚོགས་ཆུང་ཟེར་ནས་འཕྲོད་བསྟེན་ཚོགས་ཆུང་རེ་རེ་ཟུར་འཛུགས་ཡོད་རེད། དེ་ཡིན་དུས་འཕྲོད་བསྟེན་ཚོགས་ཆུང་དེ་གནས་སྐབས་རིང་ག་ལ་ད་ལྟའི་གི་ད་ལྟ་ཝུ་ཧན་གྱི་ཀོ་བིད་19་གི་ལས་དོན་ཚོགས་ཆུང་ལ་འདུག་ཟེར་ནས་གནས་སྐབས་དེ་ལ་འདུག་ཁ་བསྒྱུར་བྱས་གང་ལྟར་ད་ལྟའི་གི་ཛ་དྲག་གི་ལས་དོན་འདི་ལ་ཡ་ཨ་ནི་ས་གནས་འགོ་འཛིན་དང་མཉམ་པོ་ཨ་ནི་འཕྲོད་བསྟེན་གྱི་སྨན་ཁང་འགན་འཛིན་རྣམ་པ་གི་དེ་གའི་དེ་ཨ་ནི་གཙོ་ཆེ་ཤོས་ད་ལྟ་ས་གནས་ལ་འགན་འཁྱེར་མཁན་ད་ལྟ་འདི་ཆགས་བསྡད་དུས་ག་ནས་ཨ་ནི་དེ་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་རྣམ་པས་ཀྱི་ད་ལྟའི་གི་ས་གནས་ཁག་གི་ད་ཅིག་ཧེལ་པ་ལའིན་ལབ་རེད། འབྲེལ་བ་བྱེད་སའི་ཁ་བྱང་འདི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་tibet.net་ནང་རེད། དེ་ནང་བཞིན་གྱི་ད་ལྟ་འཕྲོད་བསྟེན་གྱི་བོད་མིའི་གི་ད་ལྟ་tibetanhealth.org་ལབ་ནས་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱ་རེད། ངོ་དེབ་རེད། གང་ལྟར་དེ་ཚོའི་ནང་ལོགས་ལ་ཆ་ཚང་ཅིག་ས་གནས་ཁག་ལ་བཞུགས་པའི་གི་བོད་མི་དེ་ཚོ་ལ་དཀའ་ངལ་དེ་འདྲའི་གི་ནད་ཡམས་འདི་དང་འབྲེལ་བའི་དཀའ་ངལ་འཕྲད་པ་ཡིན་ནའི་རེད། ད་དེ་འདྲའི་གི་ད་ལྟ་ཟུར་བཀག་དགོས་ཡ་དང་དེ་ག་རེ་ནད་ཡམས་འདི་དང་འབྲེལ་བའི་ཐོག་ལ་ཡང་གནད་དོན་གནས་ཚུལ་ཨ་ནི་ཞབས་ཞུ་ག་རེ་དགོས་ཀྱི་འདུག་ནས་ས་གནས་འགོ་འཛིན་དང་འཕྲོད་བསྟེན་སྨན་ཁང་ཁྱབ་ཁོངས་དེ་ཚོའི་ད་ལྟ་ང་ཚོས་འབྲེལ་གཏུག་ཁ་པར་སྤྲད་ཡོད་པ་ནང་བཞིན་གྱི་དེ་རང་རང་ལ་འདུག་བྱས་ནས་འབྲེལ་བ་གནང་རོགས་གནང་ཞེས་ནས་དེ་ནས་མར་བཀོད་ཁྱབ་སོང་ཟིན་པ་ནང་བཞིན་ས་གནས་འགོ་འཛིན་ཁ་ཤས་ཀྱིས་ད་ལྟ་ཁ་ཤས་ལ་འདུག་བྱས་ནས་དཔེ་ཡག་པོ་འདུག་གནང་བསྡད་ཤག་རྡ་རམ་ས་ལ་འདྲ་པོ་ཆ་བཞག་པ་ཡིན་ནའི་གི་ཁ་སང་ཉེ་ཆར་རང་ད་ལྟ་དེ་བོད་མི་འདས་གྲོངས་སོང་ཡོད་དུས་ག་ནས་ས་གནས་འགོ་འཛིན་གྱི་འགན་གཅིག་གི་ཁ་ལོ་གཅིག་གི་ས་གནས་འགོ་འཛིན་ཡིན་པའི་གི་ད་ལྟ་འགན་དེ་གའི་དེ་ཆ་ཚང་བཞེས་པའི་ཐོག་ནས་འདུག་ཧུར་ཐག་འབད་ཐག་འདུག་གནང་སོང་། དེ་འདྲའི་གི་ད་ལྟ་ས་གནས་ཀྱི་འགན་འཛིན་འགོ་འཛིན་རྣམ་པ་ཚོ་གི་འདུག་གནང་ཐུབ་ན་དཔེ་ཡག་པོ་འདུག་ཟེར་ནས་འདི་འདུག་མ་འདུག་ད་དྲ་ལམ་འདི་བརྒྱུད་ནས་ཡ་འདུག་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་འདི་ནང་བཞིན་གྱི་ད་ས་གནས་ཁག་ལ་ཡ་ཨ་ནི་སོ་སོ་སོ་གི་ད་རྒྱ་གར་འདི་མངའ་སྡེ་མང་པོ་ཡོད་དུས་མངའ་སྡེ་སོ་སོ་སོ་གི་གཞུང་གི་ད་ལྟ་འདི་ཅིག་ཡོད་རེད། ཧེལ་པ་ལའིན། འོ་དེ་གའི་དེ་ཆ་ཚང་ཅིག་ས་གནས་འགོ་འཛིན་རེད། ས་གནས་སྨན་ཁང་ཁག་གི་དེ་གའི་དེ་ཆ་ཚང་ཅིག་སུ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ག་འདྲས་འབྲེལ་བ་བྱེད་དགོས་ཀྱི་ཡོད་མེད་དེ་གའི་ཆ་ཚང་ཅིག་འགན་འཁྱེར་བའི་ཐོག་ནས་ཀྱི་ཧེལ་པ་ལའིན་དེ་གའི་ཆ་ཚང་ཅིག་གྲ་སྒྲིག་དགོས་ཡ་དང་གཅིག་ཨ་ནི་ས་གནས་སྨན་ཁང་ཁག་ལ་ད་ལྟའི་གི་སྨན་གྱི་ད་ལྟའི་ཡོ་བྱད་དེ་ཚོ་རེད། ཨ་ནི་ལག་ཤུབས་དང་ཁ་རས་དང་ག་རེ་དགོས་ཀྱི་ཡོད་མེད་དེ་གའི་དེ་ཆ་ཚང་ཅིག་ས་གནས་སྨན་ཁང་རང་ནས་གང་ཅིག་བོད་ས་གནས་བོད་མི་ཚོ་ལ་ཡང་དཀའ་ངལ་མ་འཕྲད་ཡ་གི་ཅིག་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་གའི་ཆ་ཚང་ལམ་སྟོན་དེ་ནས་མར་ཅིག་གི་དབུས་ནས་འདུག་སེ་མར་གནང་བ་ནང་བཞིན་གྱི་ས་གནས་ཁག་འདུག་སེ་གནང་རོགས་གནང་ཞེས་དེ་ཅིག་ཞུ་ཡས་ཡིན། ད་ད་ལྟ་རྡ་རམ་ས་ལ་ཁུལ་ལ་ཡ་ས་གནས་ད་ལྟ་བོད་མི་གི་ཅིག་གི་ཟུར་བཀག་བྱས་བཞག་པའི་གྲངས་ཀ་འདྲ་བོ་དེ་རྩ་བའི་ད་ཆ་ཚང་ཏག་ཏག་ཅིག་ད་རག་མི་འདུག་ཡིན་ནའི་གི་ད་ལྟའི་ཆ་ལ་ཡ་འདི་ཅིག་རེད་ཤག་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་ཞུས་བཞག་པའི་གི་ད་ལྟ་ཟུར་བཀག་ཁང་པ་བསྡོམས་པའི་གི་ད་ལྟའི་ཆ་ལ་20་འདུག་དེའི་ནང་ལོགས་ནས་ཁང་པ་བརྒྱད་དེ་ས་གནས་ཀྱི་ད་ལྟ་དེ་ས་གནས་འགོ་འཛིན་ལ་ཡ་ལྡེ་མིག་འདུག་ཟེར་ནས་ཕུལ་བཞག་ཡོད་རེད། དེ་ཡིན་དུས་ག་ནས་བོད་མི་གང་ཞིག་ལ་ད་ལྟ་ཁང་པའི་ཟུར་བཀག་གི་དེ་འདྲས་ཡང་སོ་སོའི་ནང་ལ་མཐུན་འགྱུར་ཁང་པ་དེ་འདྲས་མེད་པ་དེ་འདྲས་དང་ཡང་གཅིག་ཁང་པ་ཟུར་བཀག་དེ་འདྲས་ཆེད་དུ་ཁང་པ་དགོས་ཀྱི་ཁང་པའི་མཐུན་འགྱུར་དགོས་ཀྱི་འདུག་ན་ས་གནས་འགོ་འཛིན་ལ་འདུག་བྱས་ནས་ངེས་པར་དུ་འབྲེལ་བ་གནང་བྱས། ཨ་ནི་འདུག་བྱས་ནས་འབྲེལ་བ་གནང་རོགས་གནང་ཞེས་ནས་འདི་ཞུ་ཡས་ཡིན། ཨ་ནི་གཅིག་གི་གལ་སྲིད་ད་ཧི་མ་ཅལ་ད་ལྟ་ང་ཚོའི་རྡ་རམ་ས་ལ་ཁུལ་ལ་བཞུགས་པའི་གི་ས་གནས་བོད་མི་རྣམས་ལ་གཅིག་ད་ལྟའི་གི་ད་ནད་རྟགས་གཙོ་བོ་འདྲ་བོ་དེ་གློ་རྒྱབ་ཀྱི་ཡོད་པ། ཚ་བ་འཕར་གྱི་ཡོད་པ། ཨ་ནི་འདི་ནང་བཞིན་གྱི་ད་རིམ་པས་དབུགས་གཏོང་ལེན་དཀའ་བ་ཟེར་ནས་དབུགས་ཡར་མར་བཏང་ཐུབ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་པ། དེ་ཚོ་ནད་རྟགས་དེ་ད་རིང་གི་ནད་ཡམས་འདི་གི་ནད་རྟགས་གཙོ་བོ་འདྲ་བོ་དེ་དེ་ཚོ་གསུམ་རེད་ཤག་དེ་ཡིན་དུས་ག་ནས་ནད་རྟགས་དེ་ཚོ་ཡིན་ནའི་ཉི་མ་གཅིག་གཉིས་གསུམ་ལ་མངོན་གསལ་དོད་པོ་མེད་དུས་ག་ནས་རིམ་པས་བྱས་ནས་གང་ལྟར་ཉི་མ་14་ནང་ལོགས་ལ་ཡ་རིམ་པས་འདུག་སེ་ནད་རྟགས་མངོན་ཡོང་དུས་ག་ནས་བོད་མི་ཚོ་གིས་གཅིག་སྣང་ཆུང་དང་སྣང་ཡེ་སྣང་མེད་དུ་འདུག་སེ་མ་བཏང་བྱས། དེ་འདྲའི་ཐོག་ལ་ཡ་དེ་འདྲའི་གི་ད་ཅིག་ནད་རྟགས་དེ་ཚོ་མངོན་གྱི་ཡོད་པ་ཡིན་ན། ཨ་ནི་ཧི་མ་ཅལ་འདྲ་བོ་ཡིན་པ་ཡིན་ན་1-47་དང་1-77་ཐོག་ལ་ཡ་གནས་ཚུལ་ཡིན་གཅིག་མིན་གཅིག་འདུག་སེ་བཏང་དགོས་ཀྱི་འདུག་དེ་ནང་བཞིན་གྱི་ད་ལྟའི་གི་ད་བདེ་ལེགས་སྨན་ཁང་རེད། ད་ལྟ་དེ་ད་ལྟ་རྒྱ་གར་གྱི་ད་ལྟ་སྲོལ་རྒྱུན་གྱི་སྨན་ལུགས་ལབ་ཀྱི་རེད་བ། ཨ་ཡུཤ་པི་རེག་ཊི་ཤ་ནར་དེ་ཚོ་ཡིན་པ་ཡིན་ནའི་རེད། རྒྱ་གར་དེ་ཚོ་ཡིན་པ་ཡིན་ནའི་རེད། སོ་སོའི་གི་ད་སྨན་རྩིས་ཁང་འདྲ་བོ་ཆ་བཞག་པ་ཡིན་ནའི་གི་སྨན་ཁང་ནང་ལོགས་ལ་དེ་འདྲའི་གི་ནད་པ་སླེབས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་འདུག་ཟེར་ནས་ས་གནས་ཀྱི་ད་ལྟ་གཞུང་གི་ད་ལྟ་འབྲེལ་མཐུད་ཁ་པར་ཨང་གྲངས་དེ་ཚོ་ཐོག་ལ་འབྲེལ་བ་གནང་དགོས་ཀྱི་འདུག་དེ་གཅིག་ཞུ་ཡས་ཡིན། ཨ་ནི་འདི་དང་མཉམ་པོ་ལ་ད་ལྟ་ས་གནས་ལ་ཡང་གལ་སྲིད་དཀའ་ངལ་འཕྲད་པ་ཅིག་གི་ད་ནད་ཡམས་འདི་མ་ཡིན་པའི་གི་ད་ཛ་དྲག་གི་ད་ལྟ་ཡར་མར་འགྲོ་དགོས་ཡ་དེ་འདྲས་དང་ནད་མནར་བྱུང་བ་དེ་འདྲས་བྱུང་བ་ཡིན་ད་སྦྲུམ་མ་སྤུ་གུ་སྐྱེ་བསུ་དང་དེ་འདྲས་བྱུང་བ་ཡིན་པ་ཡིན་ན་ད་ལྟ་ས་གནས་འགོ་འཛིན་རེད། དེ་མིན་གྱི་ད་ལྟ་མངའ་སྡེ་གི་ད་ལྟ་SDM་གི་ཁ་པར་ཨང་གྲངས་དེའི་ནང་ལ་ཡ་223315་། དེ་ནང་བཞིན་གྱི་223315་བྱས། དེ་ནས་9418000088་དེ་SDM་ནམ་བར་རེད་ཤག་དེ་ཡིན་དུས་ག་ནས་ས་གནས་ལ་ཡ་དེ་འདྲའི་དཀའ་ངལ་འཕྲད་པ་བྱུང་བ་ཡིན་པ་ཡིན་ན། འདུག་ཟེར་ནས་འབྲེལ་བ་གནང་དགོས་ཡ་གི་གནང་སའི་གི་དེ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་གྱི་ད་ཅིག་ནད་པ་ཅིག་ལ་དོགས་གཞི་དེ་འདྲ་བྱུང་པ་ཡིན་པ་ཡིན་ན། ང་ཚོ་ད་ལྟ་དེ་ལ་ཡ་ཅིག་སྨན་པ་ཆེད་ལས་པ་ལ་འདུག་ཟེར་ནས་འབྲེལ་གཏུག་གནང་དགོས་དུས་ག་ནས་ད་ལྟའི་གི་ཆ་ལ་བདེ་ལེགས་སྨན་ཁང་གི་ད་ལྟ་ཧེལ་པ་ལའིན་དེ་བདེ་ལེགས་སྨན་ཁང་གི་དེ་སྣེ་ལེན་གྱི་ཁ་པར་ཨང་གྲངས་དེ་222-53བྱས། 223381བྱས། ད་ལྟ་སྨན་པ་བརྩོན་འགྲུས་ལགས་ཀྱི་ཌོག་ཊར་བརྩོན་འགྲུས་ལགས་ཀྱི་ཁ་པར་ཨང་གྲངས་དེ་988277-0828་འདུག་ཟེར་ནས་ད་ལྟའི་གི་ཆ་ལ་ཡ་ཨ་ནི་ད་ལྟ་དེ་རྡ་རམ་ས་ལ་ཁུལ་ལ་དེ་འདྲའི་གི་ད་ཅིག་ནད་རྟགས་མངོན་པ་དེ་འདྲ་བྱུང་པ་ཡིན་ན་འབྲེལ་མཐུད་ཁ་པར་ཨང་གྲངས་དེ་འདུག་ཟེར་ནས་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནང་བཞིན་ས་གནས་འགོ་འཛིན་ཡིན་པ་ནི་རེད། ས་གནས་འགོ་འཛིན་ལ་གལ་སྲིད་དེ་འདྲའི་གི་ནད་པ་ཛ་དྲག་འགྲོ་དགོས་ཡ་དང་ནད་ཡམས་ནད་གཞི་འདི་དང་རྐྱེན་པས་གི་འདི་བྱུང་པ་ཡིན་པ་ཡིན་ན་ས་གནས་འགོ་འཛིན་གྱི་ཁ་པར་ཨང་གྲངས་དེ་9882275579་བྱས་ནས་ད་ལྟ་ང་ཚོ་ད་ལྟ་བོད་མི་ད་ལྟ་དེ་འཕྲོད་བསྟེན་གྱི་དྲ་རྒྱའི་ཐོག་ལ་ཡང་འདུག་ཟེར་ནས་ཕུལ་བཞག་ཡོད་རེད། ད་ལྟ་དེའི་ཐོག་ལ་ཡིན་ནའི་གི་འདུག་ཟེར་ནས་ཞུས་བཞག་ཡོད། དེ་ཡིན་དུས་ག་ནས་ས་གནས་ཀྱི་ནི་དེ་འདྲའི་གི་ནད་རྟགས་བྱུང་བ་ཡིན་ན་སྨན་པ་ཆེད་ལས་སྨན་པ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་ཁ་བྱང་འདི་བྱས། ཨ་ནི་འདི་མིན་གྱི་ཛ་དྲག་ལས་དོན་ག་རེ་བྱུང་བ་ཡིན་པ་ཡིན་ནའི་གི་ས་གནས་འགོ་འཛིན་གྱི་ཁ་པར་ཨང་གྲངས་འདི་བརྒྱུད་ནས་ཨ་ནི་འདུག་ཟེར་ནས་འབྲེལ་བ་གནང་དགོས་ཀྱི་འདུག་ཟེར་ནས་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་ཁ་སང་ཉེ་ཆར་ད་ལྟ་བོད་མི་ནད་ཡམས་ནད་གཞི་འདིའི་རྐྱེན་པས་ཀྱི་ཚེ་འདས་སོང་བའི་ཁོ་རང་དང་ཐད་ཀར་འབྲེལ་བ་བྱུང་བ་འདི་ང་ཚོ་དེ་མི་གྲངས་10་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ལ་ཡང་ནང་མི་གསུམ་བྱས། ངོ་ཤེས་གཅིག་བྱས། ཨ་ནི་ཁ་ལོ་པ་གཉིས་དང་ཨ་ནི་ཚལ་བཙོང་མཁན་བཞི་བྱས། ད་འདི་གའི་དེ་མི་10་ཆགས་བསྡད་དུས་ག་ནས་འདི་གའི་དེ་ཆ་ཚང་ཅིག་ད་ལྟ་རྒྱ་གར་ད་ལྟ་དེ་ཁ་སང་འདས་གྲོངས་སོང་བའི་རྗེས་ལ་ཡང་མངའ་སྡེ་གཞུང་གི་བཀོད་ཁྱབ་འོག་ལ་འདི་གའི་ཆ་ཚང་ཅིག་ཁང་པ་ཟུར་བཀག་བྱས་ནས་བཞུགས་བསྡད་པ་ཅིག་རེད་ཤག་འདི་ཅིག་ཞུ་ཡས་ཡིན། ཨ་ནི་དེ་མིན་གྱི་ད་ལྟ་ཅིག་ལས་བྱེད་ནང་ལོགས་ལ་ཡ་ཕྱི་རྒྱལ་ནས་ཡར་མར་འགྲུལ་བཞུད་བྱས་བསྡད་པ་འདི་གྲངས་ཀ་དེ་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཅིག་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ལས་བྱེད་ཀྱི་ནང་ལོགས་ལ་ཡ་ཁ་སང་ད་ལྟ་3་པའི་ཚེས་9་གི་རྗེས་ལ་ཡར་མར་རྒྱ་གར་ནང་ལོགས་ལ་འགྲུལ་བཞུད་བྱས་པའི་གི་ཐོ་གྲངས་དེ་ད་ལྟའི་ཆ་ལ་འབྱོར་བ་དེ་མི་50་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཅིག་གི་མི་50་དེ་གའི་དེ་དང་ཆ་ཚང་ལ་ད་ལྟའི་གི་དེ་ནས་མར་བཀོད་ཁྱབ་བཏང་བྱས་ནས། ཚང་མ་ལོ་ཨ་ནི་ད་ལྟ་དེ་ཉིན་གྲངས་14་རིང་ག་ལ་ཟུར་བཀག་བཞུགས་དགོས་ཀྱི་འདུག་ཟེར་ནས་འདུག་སེ་མར་གསལ་བསྒྲགས་ཕྱིན་ཚར་བ་རེད་ཤག་ཨ་ནི་ད་ལྟ་སྨན་རྩིས་ཁང་འདྲ་པོ་ཆ་བཞག་པ་ཡིན་ན་སྨན་རྩིས་ཁང་ལ་ཕྱི་རྒྱལ་ནས་ཚུར་ལོག་པ་དེ་གའི་དེ་བཞི་བྱུང་ཤག་ཨ་ནི་བཞི་པོ་དེ་གའི་དེ་ཆ་ཚང་ཅིག་ད་ལྟའི་ཁང་ཁྱིམ་ཟུར་བཀག་ནང་ལ་འདུག་སེ་གནས་བསྡད་པ་རེད་ཤག་ད་ལྟའི་ཆ་ལ་ཡ་ད་ཅིག་ཟུར་བཀག་གི་ད་ལྟ་དེ་བཞུགས་བསྡད་པའི་གི་གྲངས་ཐོ་ཟེར་ནས་ད་དེ་འདྲའི་འདྲ་པོ་ཆགས་བསྡད་ཀྱི་འདུག་ཨ་ནི་ཁ་སང་ཉེ་ཆར་ད་ལྟ་ཧྥ་རན་སི་ལ་ཅིག་ནད་པ་ཅིག་བྱུང་བ་དང་དེའི་ཁང་ཁྱིམ་ད་ལྟ་ནད་པའི་གི་འབྲེལ་ཡོད་དེ་གའི་ཆ་ཚང་ཁང་ཁྱིམ་ནང་ལ་ཟུར་བཀག་གནས་བསྡད་ཡོད་ཟེར་ནས་ད་ལྟ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་གིས་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཆ་ཚང་ཅིག་གང་ལྟར་ནད་པ་དང་ཐད་ཀར་འབྲེལ་བ་ཡོད་པ་ཡིན་ནའི་རེད། ཨ་ནི་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་གི་ཨ་ནི་ཅིག་གི་ད་ལྟའི་གི་སྡེ་ཚན་ཁ་པར་ནང་ལ་གསུངས་པ་ནང་བཞིན་གྱི་འགྲུལ་བཞུད་བྱས་ཡོད་པ་དེ་གའི་དེ་ཆ་ཚང་ཁང་ཁྱིམ་ཟུར་བཀག་ལ་གནས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ནད་ཡམས་འདི་བཅོས་ཐབས་མེད་དུས་ག་ནས་སྔོན་འགོག་འདི་གཙོ་བོ་ཡིན་དུས་ག་ནས་སྔོན་འགོག་བྱེད་ཡ་དེ་ལ་གཙོ་བོ་ཅིག་ད་ད་ལྟའི་གི་རྒྱ་གར་ནང་ལོགས་ལ་ཡ་ཅིག་གི་ཉི་མ་21་རིང་ག་ཅིག་གི་ཐེམ་སྤང་ཟེར་ནས་འདུག་བཀའ་རྒྱ་བཏང་ཡོད་དུས་ག་ནས་ད་ལྟ་རྡ་རམ་ས་ལ་འདྲ་པོ་ཆ་བཞག་པ་ཡིན་ནའི་གི་དེ་བ་ལ་ང་ཚོ་ལས་ཁུངས་ལ་ཁྱུགས་སུ་ཁྱུགས་སུ་འཛོམས་པ་ལས་འཛོམས་པ་མ་གཏོགས་གཅིག་གིས་ང་ཚོའི་དེ་ཚོགས་ཆུང་ཡོད་རེད་དེ་ཚོགས་ཆུང་གི་ཚོགས་འདུ་ཚོགས་ཐུབ་ཡ་དེ་ཚོ་དཔེ་དཀའ་ངལ་ཆགས་ཀྱི་འདུག་འདི་ཡིན་དུས་ང་ཚོ་ཚོགས་ཆུང་ཡིན་ནའི་མང་པོ་ཅིག་གིས་ད་ལྟའི་གི་སྐད་འཕྲིན་གྱི་ཝ་ཊི་སེབ་གུ་རུབ་ནང་ལོགས་ལ་ཕར་ཚུར་སློབ་སྟོན་ཞུ་ཡ་རེད། ལམ་སྟོན་ཞུ་ཡ་རེད། བྱེད་སྒོ་དེ་གའི་དེ་རེད། དེ་གའི་དེ་སྤེལ་བ་མ་གཏོགས་དེ་མ་གཏོགས་གཞན་ཅིག་དེ་བ་ལ་ཡ་འཛོམས་འཛོམས་ཏག་ཏག་དང་དེ་འདྲས་ཅིག་རྒྱ་གར་དབུས་དང་ས་གནས་གཞུང་གི་བཀའ་རྒྱ་བཀོད་ཁྱབ་ནན་ཏན་བཏང་བྱས་དེ་འདྲས་བྱེད་དུས་ག་ནས་ཅིག་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་སྔོན་འགོག་དེ་གི་ཚུལ་གཞི་ལ་ཨ་ནི་ད་ལྟའི་ཆ་ལ་ཅིག་དོགས་གཞི་ཡོད་པ་དང་དེ་ཚོ་ཟུར་བཀག་བྱེད་ཡ་རེད། ཨ་ནི་སོ་སོ་ཡིན་ནའི་རེད། ད་ལྟ་དེ་འདས་པའི་ཉིན་གྲངས་28་ནང་ལོགས་ལ་ཡ་སོ་སོ་ཡར་མར་འགྲུལ་བཞུད་བྱེད་རྒྱུ་དེ་ཚོ་ཚང་མ་སོ་སོ་ཟུར་བཀག་བྱེད་ཡ་དེ་སོ་སོ་ཁྲིམས་རང་སྲུང་བྱས་ནས་འདུག་གནང་དགོས་ཀྱི་འདུག་ཟེར་ནས་ད་ལྟའི་གི་གསར་འགྱུར་བརྒྱུད་ལམ་འདི་ཐོག་ནས་ཅིག་ཞུ་ཡ་ཡིན། ཨ་ནི་མཐའ་མའི་གི་ད་ལྟའི་དེ་ལ་ཡ་ཁ་སང་འདས་གྲོངས་སོང་བའི་གི་ཨ་ནི་ད་ལྟ་འདི་དང་ཐད་ཀར་འབྲེལ་བ་ཡོད་པའི་མི་ག་རེ་མི་བོད་མི་ཚོས་གི་ད་ལྟའི་ད་རིང་ད་ལྟ་དེ་ཀྲང་ཀྲང་སྨན་ཁང་ལ་འདུག་བྱས་ནས་འདུག་ག་རེ་དེ་ན་ཚ་ཡོད་མེད་དེ་བརྟག་ཞིབ་བྱེད་ཡ་ལ་འདུག་བྱས་ནས་ཕེབས་ཤག་ད་ལྟའི་ཆ་ལ་གྲུབ་འབྲས་ད་ལྟའི་རི་ཛལ་ཊི་དེ་ཐོན་པ་དེ་འདྲས་ཕལ་ཆེར་ཉི་མ་གཅིག་གཉིས་ཤིག་འགོར་གྱི་ཡོད་ས་རེད། ཕལ་ཆེར་དེ་འདྲས་ཀྱི་ད་ལྟའི་ཆ་ལ་ནད་པ་དང་འདས་པོ་དང་ཐད་ཀར་འབྲེལ་བ་ཡོད་པའི་གི་ད་ལྟའི་གི་དེ་ཊེ་སི་ཊི་རི་པོར་ཊི་དེ་ང་ཚོ་དེ་ནས་མར་ད་ལྟ་ཞུ་ཐུབ་ཀྱི་མི་འདུག་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་ད་ལྟ་མཐའ་མའི་གི་རེ་སྐུལ་འདྲ་བོ་ཞིག་རེད། ད་ལྟ་མཐའ་མའི་རེ་སྐུལ་དེ་ལ་ད་ གཙོ་བོ་གཅིག་གི་འདི་རེད་ཤག་རྒྱ་གར་རེད། ཕྱི་རྒྱལ་རེད། ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ནའི་བོད་མི་ཚང་མ་ག་བ་བཞུགས་ཀྱི་ཡོད་ནའི་སོ་སོའི་གཞུང་གི་རྒྱལ་ཁབ་འདིའི་གི་གཞུང་གི་བཀའ་དང་བཀོད་ཁྱབ་ལམ་སྟོན་ག་རེ་གནང་གི་འདུག་ནའི་འདི་ལ་བརྩི་སྲུང་ཞུ་རོགས་གནང་ཞེས་ནས་འདི་གཅིག་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལྟ་གཉིས་པ་དེ་འདི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན། ད་ལྟ་ཉིན་གྲངས་21་རིང་ག་དེ་ཐེམ་སྤང་བྱས་ནས་སྒོ་བརྒྱབ་རྒྱུ་སྒོ་བརྒྱབ་པའི་གི་གནས་སྟངས་དེ་འདྲའི་ཆགས་དུས་ག་ནས་བོད་མི་ས་ཕྱོགས་ག་བ་ལ་བཞུགས་ཀྱི་ཡོད་ནའི་གི་ཚང་མ་སོ་སོ་ད་ལྟ་ག་བ་ལ་བཞུགས་ཀྱི་ཡོད་པ་དེ་རང་རང་ལ་བཞུགས་རོགས་གནང་། ཡར་མར་འགྲུལ་བཞུད་མ་གནང་རོགས་གནང་། ཨ་ནི་ཐེམ་སྤང་གི་བཀོད་ཁྱབ་བཀའ་རྒྱ་འདི་ལ་ཡ་བརྩི་སྲུང་ངེས་པར་དུ་གནང་རོགས་གནང་ཞེས་ནས་འདི་གཅིག་ཞུ་ཡས་ཡིན། ཨ་ནི་གལ་སྲིད་ད་གལ་ཏེ་གློ་བརྒྱབ་པ་དེ་འདྲས་དང་ཡང་ཚ་བ་འཕར་བ་དང་། ད་ལྟ་དབུགས་གཏོང་ལེན་དཀའ་བའི་གི་ནད་རྟགས་དེ་འདྲས་བྱུང་པ་ཡིན་པ་ཡིན་ན། ངེས་པར་དུ་ཨ་ནི་མངའ་སྡེ་གཞུང་རེད། སོ་སོ་སོའི་གི་དེ་ཛ་དྲག་གི་ད་ལྟ་འབྲེལ་གཏུག་ཁ་པར་ཨང་གྲངས་ཧེལ་པ་ལའིན་ཡོད་རེད། དེ་ལ་འབྲེལ་བ་གནང་ནི་རེད། ས་གནས་འགོ་འཛིན་རེད། འཕྲོད་བསྟེན་སྨན་ཁང་གི་འགན་འཛིན་བརྒྱུད་ནས་ངེས་པར་དུ་འདུག་སེ་འབྲེལ་བ་གནང་རོགས་གནང་། ཨ་ནི་ནད་གཞི་ནད་རྟགས་དེ་གའི་ཆ་ཚང་སྔོན་བཞིན་དུ་ཡ་སོ་སོའི་གི་ཁྱིམ་ནང་ལ་ཁྱིམ་ཚང་བུ་ཕྲུག་མཉམ་པོ་བསྡད་པ་དང་ལས་གཅིག་གི་ལས་རོགས་ཟེར་ནས་ད་ལྟ་ངོ་ཤེས་མཉམ་པོ་འདུག་སེ་འབྲེལ་བ་བྱས་པ་ཡིན་ན། ཨ་ནི་འདི་ནད་གཞི་འདི་ཁྱབ་གདལ་འགྲོ་ཡ་གི་ཉེན་ཁ་གཙོ་བོ་གཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ནད་རྟགས་འདི་འདྲའི་བྱུང་བ་ཡིན་པ་ཡིན་ན་ངེས་པར་དུ་འདུག་སེ་ནས་མངའ་སྡེ་དང་དེ་སྒྲིག་འཛུགས་ཀྱི་ད་ལྟ་དེ་ས་གནས་འགོ་འཛིན་ཁག་ལ་འབྲེལ་བ་གནང་རོགས་གནང་། འདི་གཅིག་སྔོན་འགོག་གི་ཐབས་ལམ་ཆེ་ཤོས་དེ་གཅིག་རེད་ཤག་ཨ་ནི་ད་ལྟ་འདི་ནས་ད་ལྟ་ནད་གཞི་སྔོན་འགོག་རང་ལ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་དེ་ལ་ཡ་སྔོན་འགོག་ད་ནད་གཞི་འདི་སྔོན་འགོག་རང་ལ་ངེད་ཀྱིས་དེ་མ་ད་ཅིག་རྡོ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 ག་འདྲ་ཞུས་པ་ཡིན་ན། དང་པོ་དེ་རང་ཁྱིམ་དུ་བཞུགས་རོགས་གནང་ཞེས་ནས་སོ་སོ་སོ་ཁང་ཁྱིམ་ནང་ལ་འདུག་ཞེས་ནས་བཞུགས་རོགས་གནང་ཞེས་ནས་ཞུ་ཡས་གཅིག་དེ་བྱས། ཨ་ནི་གལ་སྲིད་ཕྱིར་ཕེབས་དགོས་བྱུང་ཚེ། ཨ་ནི་འདི་པ་ལ་ཡ་གཅིག་དུས་ཚོད་ཀྱི་ངེས་ཅན་གྱི་ཐོག་ནས་ཡ་ཚལ་ཉོ་ག་དང་དེ་འདྲའི་གི་དུས་ཚོད་ངེས་ཅན་གྱི་ཐོག་ཡིན་པ་ཡིན་ནའི་གི་ང་ཚོའི་གི་མི་དང་མིའི་གི་བར་གྱི་རྒྱང་ཐག་དེ་མི་ཊར་1་ནས་2་བར་ལ་འདུག་སེ་ངེས་པར་དུ་བཞག་དགོས་ཀྱི་ཡོད་པ། གང་ཡིན་ཟེར་ན་ད་ལྟ་དེ་ནད་གཞི་ནད་ཡམས་དེ་གཅིག་གི་འགོས་ཁྱབ་འགྲོ་ཡ་གཙོ་བོ་དེ་ཨ་ནི་གཅིག་གི་མི་གང་ལྟར་དེ་གློ་བརྒྱབ་པ་དང་ཧབ་སྦྲིད་བརྒྱབ་པ་དང་དེ་ཚོའི་གི་ནང་ལོགས་ནས་ཡ་མཆིལ་མ་དེ་ཚོ་ནང་ལོགས་ནས་ནད་འབུ་དེ་འདུག་སེ་ཁྱབ་གདལ་འགྲོ་བསྡད་ཀྱི་ཡོད་དུས་ག་ནས་མི་དང་མི་ཐག་ཉེ་པོ་བསྡད་པ་ཡིན་ན་ན་ཚ་འགོས་ཡ་གི་ཉེན་ཁ་ཆེ་ཡོད་དུས་ག་ནས་ད་ལྟ་དེའི་གི་རྒྱ་གར་གི་ད་ལྟའི་གི་གཞུང་ནས་འདུག་སེ་བཀོད་ཁྱབ་བཏང་བ་ནང་བཞིན་གྱི་མི་དང་མིའི་བར་ལ་རྒྱང་ཐག་བཞག་ཡ་དེ་གཅིག་བྱས། དེ་ནས་གློ་བརྒྱབ་པའི་ནད་རྟགས་བྱུང་བའི་མི་གལ་སྲིད་དེ་འདྲས་བྱུང་བ་ཡོད་པ་ཡིན་ན་དེ་ཚོ་ལ་ཡ་ཐག་རིང་པོ་ཞིག་གནས་དགོས་ཡ་དེ་གཅིག་བྱས། ཨ་ནི་དོན་དག་དོན་མེད་ལ་ཡ་ཁ་དང་མིག་དང་ངོ་གདོང་གདོང་པ་དེ་ཚོ་ལ་ལག་པ་ཡང་སེ་ཡང་སེ་འཆང་བསྡད་ཡ། འོ་དེ་གས་དེ་མ་གནང་རོགས་བྱས། དེ་ནས་ད་ལྟ་ས་ཆ་རེད། དངོས་པོ་རེད། ཅ་ལག་རེད། གང་བྱུང་མང་བྱུང་ལ་འདུག་སེ་ལག་པ་འཆང་ཡས་འབྱོར་བ་དེ་གས་དེ་ལག་པ་མ་འཆང་རོགས་བྱས། འཆང་མ་དགོས་བྱུང་ན་མ་འཆང་རོགས་བྱས། གལ་ཏེ་གལ་སྲིད་ལག་པ་འཆང་བ་དང་དེ་འདྲས་ཡིན་པ་ཡིན་ནའི་གི་ལག་པ་དེ་ངེས་པར་དུ་ཡི་ཙི་རེད། དེ་ནང་བཞིན་གྱི་དུག་སེལ་སྨན་ཆུ་གིས་ངེས་པར་དུ་བཀྲུ་དགོས་ཡ་དེ་གཙང་འཕྲོད་བསྟེན་བྱེད་དགོས་ཡ་དེ་གཅིག་ཆགས་ཀྱི་འདུག་ད་འདི་ནས་གཅིག་དེ་ད་ལྟ་ཁུངས་ལྡན་གནས་ཚུལ་མ་ཡིན་པ་ད་ལྟའི་གི་ངོ་དེབ་དང་འདི་པ་ལ་ཡ་དྲ་རྒྱ་དང་ཐོག་ལ་ཡ་འཆལ་གཏམ་དང་ཁུངས་ལྡན་གནས་ཚུལ་མ་ཡིན་པ་དེ་འདྲས་མང་པོ་ཅིག་ཡང་ལྟ་ཀློག་བྱས་པ་ཡིན་ན་ནི་སེམས་ཁམས་དང་འདི་ལ་གནོད་སྐྱོན་འདི་བྱེད་དུས་ག་ནས་ཁུངས་ལྡན་གནས་ཚུལ་མ་ཡིན་པ་ལ་དེ་འདྲས་ལྟ་ཀློག་མང་པོ་མ་བྱེད་རོགས་བྱེད་ཟེར་འདི་གཅིག་བྱས། ཨ་ནི་རྩ་བའི་ད་ལྟ་ནད་གཞི་དེ་གཅིག་གི་རྒན་འཁོགས་དང་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ནི་དེ་ཅིག་གི་འགོས་ཡ་ཁྱབ་ལས་སླ་བ་བྱས། དེ་ནང་བཞིན་ད་ལྟའི་གི་སྨན་པ་གིས་གསུངས་པ་ནང་བཞིན་གྱི་བླ་གཉན་གྱི་ན་ཚ་ཁྲག་ཤེད་ཡོད་པ། གཅིན་སྙི་ན་ཚ་ཡོད་པ། ནམ་རྒྱུན་ནས་དབུགས་གཏོང་ལེན་དཀའ་བ། ད་ལྟ་ཨ་སི་ཐ་མ་འདི་འདྲའི་ན་ཚ་ཡོད་པ། ད་འདི་ནང་བཞིན་གྱི་ནམ་རྒྱུན་མི་གཟུགས་པོ་སྐྱོ་པོ་ཨ་ནི་ཅིག་ནད་གཞི་སྔོན་འགོག་བྱེད་ཐུབ་ཡག་གི་ནུས་པ་དེ་ཞེ་དྲག་མེད་པ་དེ་འདྲའི་གི་ immune system down ཡོད་རྒྱུ་དེ་འདྲའི་གི་ནད་པ་དེ་འདྲའི་གི་མི་དེ་འདྲའི་ཡིན་པ་ཡིན་ན་དམིགས་བསལ་གྱི་ད་རིང་གི་ནད་ཡམས་འདི་དང་འདི་ལ་ཡ་གཟབ་གཟབ་བྱེད་དགོས་ཡ་ཅིག་འདུག་ཆགས་ཀྱི་འདུག་ཨ་ནི་ད་ལྟ་མཐའ་མའི་འདི་ལ་གཅིག་ཞུ་ཡ་དེ་ལ་ད་ལྟ་བོད་ཀྱི་གསོ་བ་རིག་པའི་གི་ད་ལྟ་གསོ་རིག་གི་དེ་ནས་ཡ་ཨ་ནི་གཅིག་ལུས་སེམས་ཀྱི་ད་ལྟ་ནུས་པ་གསོ་ཡ་རེད། གང་ལྟར་ immune booster ལབ་ར། immune boost up བྱེད་ཡ་ལ་ཨ་ནི་དེ་ནས་ང་ཚོའི་གི་ཚོགས་ཆུང་གི་ངོས་ནས་ཚོགས་མི་གི་ད་ལྟ་དེ་ཆེད་ལས་པ་མཉམ་པོ་གྲོས་བསྡུར་བྱས་བྱས་ང་ཚོས་ད་ལྟ་དེ་སྨན་སྣ་ཁ་ཁ་ཤས་ཤིག་འདུག་བཞིན་གཏན་འབེབས་གནང་བསྡད་ཀྱི་ཡོད་རེད། ཨ་ནི་སྨན་སྣ་ཁ་ཁ་ཤས་དེ་གས་དེ་གཅིག་གི་དྲ་ལམ་དེ་འདྲ་མང་པོ་ཞིག་ནང་ལ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་འདི་ལ་ཡ་གསལ་བཤད་ཅིག་བྱས་ན་བསམ་སོང་། ཨ་ནི་འདི་གཅིག་གི་མི་ཚང་མ་གིས་མཆོད་དགོས་ཡ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ག་ནས་ད་རིང་གི་ད་འདི་གཏན་འབེབས་བྱེད་ཡ་འདི་ནད་ཡམས་འདི་སྔོན་འགོག་བྱེད་གཙོ་བོ་འདི་ད་འདི་གི་ཁང་ཁྱིམ་ཟུར་ཁང་ད་ལྟ་འདི་ཀོ་རན་ཊིན་ལབ་ནས་ད་ལྟ་སོ་སོ་སོ་གི་ཁྱིམ་ནང་ལ་ཟུར་བཀག་བྱས་བསྡད་པའི་མི་དེ་ཚོ་གི་ ཨ་ནི་སེམས་ནང་ལ་རེད། སེམས་ནང་དཀའ་ངལ་རེད། དེ་ནང་བཞིན་གྱི་ལུས་པོའི་གི་འཕྲོད་བསྟེན་རེད། ཨ་ནི་ཅིག་གི་ནད་གཞི་འདི་སྔོན་འགོག་བྱེད་ཐུབ་ཡག་གི་ཨ་ནི་ནུས་སྟོབས་འཕེལ་ཡག་གི་ཆེད་དུ་ལ་འདུག་སེ་ནས་གཏན་འབེབས་བྱས་བཞག་པའི་སྨན་ཅིག་ཡིན་དུས་ག་ནས་ཚང་མ་ལོ་མཆོད་དགོས་ཡ་དེ་གལ་ཆེ། ཚང་མ་ལོ་མཆོད་དགོས་དེ་ཆགས་ཀྱི་ཡོད་མ་རེད་ཟེར་འདི་གཅིག་ཡང་གསལ་བཤད་ཞུ་གི་ཡིན། དེ་ཡིན་དུས་ག་ནས་ད་ཚང་མ་ལོ་ད་ལྟའི་གི་ལུས་སེམས་ལྷོད་ལྷོད་སྒང་ནས་གནས་དགོས་ཡ་དང་ཨ་ནི་ཡང་ད་ཟས་བཅུད་ཡིན་པ་ནས་རེད། ཨ་ནི་ཁ་ལག་དང་འདི་གའི་དེ་བཅུད་ལྡན་གྱི་ཟས་རིགས་བསྟེན་བྱས་གང་ལྟར་ནད་གཞི་སྔོན་འགོག་བྱེད་ཐུབ་ཡ་ལ་ནུས་པ་དང་ལྡན་པ་དེ་སོ་སོ་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ག་ནས་ནད་གཞི་སྔོན་འགོག་དང་འབྲེལ་བའི་གི་ད་ལྟ་རེ་སྐུལ་གྱི་གསལ་བསྒྲགས་འདི་ཡིན། ཨ་ནི་རྩ་བའི་ད་ལྟ་འདི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དྲ་རྒྱ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱ་tibetanhealth.org། འདི་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་དེ་ངོ་དེབ་ཡོད་རེད། Department of Health CTA ལབ་བྱས། ད་ལྟ་Instagram Health CTA ལབ་བྱས། གང་ལྟར་འདི་ཚོའི་གི་བརྒྱུད་ལམ་འདི་ཚོའི་ཐོག་ནས་ནི་ད་ལྟ་གནས་ཚུལ་རེད། དེ་ནང་བཞིན་ལམ་སྟོན་རེད། བཀོད་ཁྱབ་ག་རེ་ཡིན་པ་དེ་འདི་ནས་མར་འདུག་སེ་ནས་ཁྱབ་བསྒྲགས་བྱེད་ཀྱི་ཞུ་ཡ་ཡིན། ཨ་ནི་ད་རིང་གི་གསལ་བསྒྲགས་འདི་གཙོ་བོ་དེ་འདྲའི་འདྲ་པོ་ཅིག་ཡིན། ད་ལྟ་འདི་ནད་གཞི་སྔོན་འགོག་དང་འབྲེལ་བའི་ཐོག་ལ་ཡ་བདེ་ལེགས་སྨན་ཁང་ངོས་ནས་ཀྱི་འདུག་སེ་གི་ག་ལ་གང་འཚམ་འདུག་སེ་གནང་ཤག་ཨ་ནི་འདི་ནང་བཞིན་གྱི་སྨན་རྩིས་ཁང་ཐོག་ནས་འདུག་སེ་གནང་ཤག་ཨ་ནི་ད་ལྟ་འདིའི་ཐོག་ལ་ཡ་སྨན་པ་ཉི་མ་ཚེ་རིང་ལགས་ཀྱིས་མདོར་བསྡུས་འདྲ་པོ་ཅིག་གསུང་རོགས་གནང་། ད་བདེ་ལེགས་སྨན་ཁང་འདྲ་ཆ་བཞག་པ་ན་ཨ་ནི་ཁོ་རང་ཚོ་གིས་ད་ལྟ་དེ་ཕྱི་ཟླ་3་པའི་གི་ཚེས་20་ནས་བྱས་ནས་ཨ་ནི་ད་ལྟ་ཁོང་ཚོ་གི་OPDs ལབ་དགོས་ར། Outpatient Department དེ་ཁོ་རང་ཚོ་སྨན་ཁང་གི་མདུན་ལ་ཡ་གུར་དེ་འདྲ་བརྒྱབ་བྱས་དེའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཚོ་ད་ནད་པ་དེ་ཚོ་ཐོ་འགོད་གནང་ཡ་བྱས། ཐོ་འགོད་གནང་བྱས་ནད་པ་དེ་ཚོ་ལ་ཡ་ཚ་བ་བརྟག་དཔྱད་གནང་ཡ་དང་ད་ནང་བཞིན་གྱི་དབུགས་གཏོང་ལེན་གྱི་ད་མ་ལག་དེ་གི་དེ་དང་འབྲེལ་བ་ཡོད་པའི་གི་ཅིག་ནད་རྟགས་དེ་འདྲའི་སྐད་ཆ་དྲིས་བྱས་རོ། Respiratory symptoms དེ་འདྲ་ཡོད་མེད་དེ་འདྲའི་ཅིག་ཁ་ལོ་རེ་སྐད་ཆ་དྲིས་བྱས། དེ་མ་ཟད་འདས་པའི་ནང་ལོགས་ལ་ཡ་མི་དེ་ས་ཆ་ག་བ་ག་བ་ལ་འགྲུལ་བཞུད་བྱས་འདུག་དེ་ཚོ་ཆ་ཚང་ཅིག་ཁོ་རང་ཚོ་གི་ཅིག་ཐོ་ལེན་བྱས། གཞི་ནས་སྨན་པ་འགྲམ་ལ་ཅིག་བསྟེན་གཏུག་གནང་ཡ་དེ་ཅིག་བྱས་དེ་འདྲ་ཅིག་གནང་ཤག་ད་ནང་བཞིན་གྱི་དེ་མཉམ་དུ་ཨ་ནི་ནད་པ་སྤྱིར་བཏང་ནད་པ་ཛ་དྲག་དེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་གི་ཆུ་ཚོད་24་གང་ཙམ་ཆུ་ཚོད་24་ནང་ལོགས་ལ་ཡ་ཅིག་ཁོ་རང་ཚོ་གི་དེ་གནང་གི་འདུག་ད་ནང་ཟེར་གྱི་འདུག་ཆུ་ཚོད་24 into 7 ལབ་དགོས་རེད་བ། ཡ་དེ་ཟེར་གྱི་འདུག་ད་ནང་བཞིན་གྱི་ནམ་རྒྱུན་གྱི་སྤྱིར་བཏང་ཡང་ནད་པ་ཛ་དྲག་མིན་པ་བྱས་རྒྱུན་ལྡན་ནས་དེ་འདྲའི་སྟོན་མཁན་ཡིན་ན་དེ་ལ་ཡ་ཉི་མ་ཕྱེད་ཀ་རིང་ལ་ཡ་ཅིག་དེ་འདྲའི་ཡང་ཟེར་གྱི་དེ་འདྲ་བྱས། དེ་མ་ཟད་ཨ་ནི་ཁོ་རང་ཚོ་ཅིག་ཡང་ནད་པ་དེ་འདྲ་ཡོང་མ་ཐུབ་པ་དང་རྒྱང་ཐག་རིང་པོ་ཡོད་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཁ་པར་བརྒྱུད་བྱས་ཡང་སྨན་པ་བསྟེན་གཏུག་གནང་ཡ་དང་དེ་འདྲ་ཞིག་འདུག་ཡ། དེ་ལ་ཡ་ཁ་པར་དེ་222-0533་དེ་ཁ་པར་དེ་ལ་ཡ་ཅིག་བསྟན་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་ཁ་པར་བརྒྱུད་བྱས་དེ་འདྲ་ཕར་མཐུད་ཐུབ་ཀྱི་འདུག་ད་ནང་བཞིན་གྱི་ད་སྨན་ཁང་དེ་ཚོ་འབག་བཙོག་དང་དེ་འདྲ་མ་ཡོང་ཆེད་དུ་ཨ་ནི་སྨན་ཁང་གི་རྒྱབ་ཀྱི་ཅིག་རྒྱལ་སྒོ་ཚོ་བརྒྱབ་བྱས། མདུན་གྱི་ད་ལྟ་ཁོ་རང་ཚོ་གི་རྒྱལ་སྒོ་ཨ་མ་དེ་ཕྱེ་བྱས་ད་ནང་བཞིན་ནད་པ་དེ་ཚོ་ད་དེ་ནས་ཡ་ཅིག་ལས་ཀ་འདུག་ད་སྒོ་རྩ་མེད་ད་དེ་འདྲ་ཅིག་གནང་གི་འདུག་དེ་མ་ཟད་ད་ལྟ་ཉེ་ཆར་ད་དེ་ལ་ཡ་རྡ་རམ་ས་ལ་ལ་ཡ་ཀང་ར་རྫོང་ལ་ཡ་འདུག་སེ་བོད་མི་གཅིག་འདུག་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་དེ་གྲོངས་པ་འདི་གི་ཨ་ནི་སྐུ་ཕུང་འདི་ཨ་ནི་ཡར་མར་ཅིག་འོར་འདྲེན་བྱས་ཆ་ཚང་ཅིག་བདེ་ལེགས་སྨན་ཁང་རང་ནས་འགན་འཁྱེར་བྱས་འདུག་སེ་གནང་ཤག་ད་ལྟ་མུ་མཐུད་བྱས་ད་དུང་ད་ལྟ་ས་གནས་ཀྱི་ཀང་ར་ས་གནས་ཀྱི་ཅིག་ག་ལོ་རེད། འཕྲོད་བསྟེན་གྱི་དབང་འཛིན་པ་མཉམ་དུ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ནད་ཡམས་འདི་སྔོན་འགོག་བྱེད་ལ་ཡ་ཐབས་ཤེས་དང་དེ་འདྲའི་སྒང་ལ་ཡ་ཅིག་ད་ལྟ་གྲོས་བསྡུར་དང་ད་ནང་བཞིན་གྱི་ལག་བསྟར་བྱེད་ཕྱོགས་ཐོག་ལ་ཡ་ད་དུང་ཁོ་རང་ཚོ་གིས་ཅིག་འབྲེལ་མཐུད་གནང་དང་གནང་བཞིན་པའི་སྒང་ལ་དེ་འདྲས་ཤིག་འདུག་དེ་ནས་ད་སྨན་རྩིས་ཁང་འདྲ་ཆ་བཞག་པ་ཡིན་ན། ཨ་ནི་གཙོ་བོ་གཅིག་དེ་ད་ལྟ་ང་ཚོ་གི་ད་རིམས་སྲུང་ནག་པོ་དགུ་སྦྱོར་དེ་ད་ང་ཚོ་ཡན་ལག་སྨན་ཁང་58་ཞིག་ཡོད་རེད། རྒྱ་གར་ནང་ལོགས་དེ་རེད། དེ་ཚོ་ནང་ལོགས་ལ་ཡ་ཆ་ཚང་ལ་ཡ་མ་ཆད་པ་མེད་པ་ཅིག་ཕར་བཏང་ཐུབ་པའི་དང་ད་ནང་བཞིན་གྱི་ཕ་ཡན་ལག་ཁང་བཏང་པ་ཡིན་ན་ང་ཚོ་བོད་མི་བོད་པའི་གི་གཞིས་ཆགས་ཁག་ཆ་ཚང་ལ་ཡ་ཕར་འབྱོར་བསྡད་ཀྱི་ཡོད་རེད། དེ་མ་ཟད་ཨ་ནི་སྨན་པ་གཙོ་བོ་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་མཆོག་ནས་འདི་འདྲའི་གི་ཅིག་དོན་ཚན་བརྒྱད་ཅན་གྱི་འདི་འདྲའི་ལམ་སྟོན་འདི་འདྲའི་ཅིག་གནང་དེ་གནང་ཤག་ད་ནང་བཞིན་གྱི་ད་ལྟ་ལ་དྭགས་དང་ད་ལྟ་ང་ཚོ་གི་ད་རྡ་རམ་ས་ལ་གི་ཅིག་འགྲེམས་སྟོན་ཁང་ཚོ་སྒོ་རྒྱག་དགོས་ཡ་དང་། ཨ་ནི་ཅིག་དཔེ་མཛོད་དེ་ཚོ་སྒོ་རྒྱག་དགོས་ཡ་བྱས། ཨ་ནི་ད་ལྟ་ཡན་ལག་ཁག་གི་སྨན་ཁང་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། ས་གནས་ཕྱོགས་ས་གནས་ཁག་ལ་ཡ་ཅིག་སྨན་སྐོར་འགྲོ་དགོས་ཡ་དང་དེ་ཚོ་ཆ་ཚང་ཅིག་མཚམས་བཞག་དགོས་ཡ་གི་དེ་འདྲའི་གི་བཀོད་ཁྱབ་གནང་ཤག་དེ་མ་ཟད་ད་ལྟ་མངའ་སྡེ་གཞུང་གི་ཡང་བཀོད་ཁྱབ་དང་ད་ནང་བཞིན་གྱི་དཔལ་ལྡན་བཀའ་ཤག་གི་ལམ་སྟོན་དང་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་ཆ་ཚང་འབྱོར་བ་ཆ་ཚང་ཅིག་ཨ་ནི་ཡན་ལག་ཁག་དེ་ལ་མར་ཅིག་བསྐུར་གནང་ཡ་དང་ཡོངས་གསལ་བཏང་གནང་ཡ་དང་དེ་འདྲས་ཅིག་གནང་ཤག་ཨ་ནི་མཉམ་དུ་ད་ལྟ་ཅིག་ད་ང་ཚོ་གི་ད་བོད་པའི་གཞིས་ཆགས་ཁག་ཆ་ཚང་ལ་ཡ་ཅིག་སྨན་རྩིས་ཁང་གི་དེ་ཡན་ལག་ཁག་ཡོད་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གནས་སྟངས་ཛ་དྲག་དེ་འདྲས་ཆགས་པ་ཡིན་ན་ཨ་ནི་ཅིག་ལམ་སང་དབུས་ལ་ཡ་ཅིག་ལམ་སང་ཅིག་ཐག་གཅོད་དང་དེ་འདྲས་ཞུ་མ་དགོས་ཐོག་ནས་སྨན་པ་ཡན་ལག་རང་གི་སྨན་པ་འགན་འཛིན་དང་འགན་འཛིན་ལ་ཡ་ཅིག་དེ་འདྲས་ཀྱི་ད་ཐག་གཅོད་ཀྱི་དེ་འདྲས་དབང་ཆ་ད་དེ་འདྲས་ཅིག་ ཐག་གཅོད་གནང་ཡག་གི་དེ་འདྲའི་ཆོག་མཆན་ཡོད་པ་བྱས། འདི་ག་ཅི་ལབ་ན་ཡང་ཅིག་ས་གནས་ཀྱི་སྨན་པ་ཡིན་པ་སོང་ཙང་ཡང་ས་གནས་འགོ་འཛིན་དང་འདི་མཉམ་དུ་ཅིག་ལས་ཀ་བྱེད་ཕྱོགས་ཐོག་ལ་ཡ་ཅིག་ཁེ་ཕན་སོང་ཙང་དེ་འདྲའི་ཅིག་དེ་འདྲའི་གི་ད་དེ་འདྲའི་ཅིག་ག་ལབ་དགོས་རེད། མི་མང་ལ་ཡ་ཅིག་དང་དེ་ནས་ཡན་ལག་སྨན་ཁང་ཁག་ལ་ཡ་ཅིག་ལམ་སྟོན་དེ་འདྲའི་ད་མ་སོང་ནས་དེ་འདྲའི་17་ཙམ་ད་ཆ་ཚང་ཅིག་མ་དེ་བྱེད་མ་དགོས་བྱས་དེ་འདྲའི་ཅིག་གནང་བསྡད་ཤག་འདི་ད་ཅི་ད་ད་རིང་ང་ཚོ་ད་གསར་འགོད་ཀྱི་དེ་གསལ་བསྒྲགས་དེ་ད་ནང་དོན་དེ་འདྲའི་འདྲ་ཞིག་ཡིན། ད་གཙོ་བོ་ད་ལྟ་བོད་མི་འདུས་སྡོད་ག་བ་ལ་ཡོད་པ་ཡིན་ནའི་གི་ད་ལྟའི་གི་ནད་ཡམས་འདི་དང་འབྲེལ་བའི་གི་ཐོག་ནས་གི་ད་ལྟ་དེ་ཧེལ་ཕ་ལའིན་ད་ལྟ་ས་གནས་གཞིས་འགོ་ཁག་དང་འཕྲོད་བསྟེན་གྱི་དེ་ཚོ་ཆ་ཚང་ལ་འདུག་སེ་མར་བཏང་ཡོད་པ་ནང་བཞིན་གྱི་ཨ་ནི་མི་མང་ངོས་ནས་གལ་སྲིད་དེ་འདྲའི་སྒང་ལ་དོགས་འདྲི་ཡོད་པ་དང་ནི་ཅིག་གི་གནས་ཚུལ་མཁྱེན་རྟོགས་ཡོད་པ་ཡིན་ན། འདི་དང་གཅིག་ཨ་ནི་འདི་ནང་བཞིན་གྱི་ད་ས་གནས་ལ་ཞབས་ཞུ་ད་ལྟ་ཧེལ་ཕ་རོགས་པ་དེ་འདྲ་དགོས་ཀྱི་ཡོད་ན་ཨ་ནི་ས་གནས་གཞིས་འགོ་དང་འདི་ལ་གནང་རོགས་གནང་ཞེས་ཞུ་ཡས་ཡིན། ཨ་ནི་ད་ལྟའི་གི་འདི་ནད་ཡམས་དང་འབྲེལ་བ་ཡོད་དུས་ག་ནས་ཡང་གཅིག་ཊེག་ནི་ཀ་ལི་སོ་སོའི་གི་ཆེད་ལས་ཀྱི་སྨན་པ་རེད། སྨན་ཁང་འདི་ད་ལྟ་བདེ་ལེགས་སྨན་ཁང་གི་ད་ལྟ་སྨན་ཁང་འདི་ཁ་པར་ཨང་གྲངས་222-0553་འདི་ཨ་ནི་དེ་བདུན་ཕྲག་ཨ་ད་ཉིན་མཚན་མེད་པར་ག་འདྲའི་གི་ད་ལྟ་དེ་འདུག་སེ་ནི་ཞབས་ཞུ་གནང་བསྡད་ཀྱི་ཡོད་རེད། འདི་ནང་བཞིན་ཌོག་ཊར་བརྩོན་འགྲུས་ལགས་ཀྱི་ཁ་པར་ཨང་གྲངས་རེད། ག་ད་ནད་ཡམས་འདི་གི་ཐོག་ལ་ནད་རྟགས་དང་དེ་འདྲའི་སྒང་ལ་དོགས་གཞི་ག་རེ་ཡོད་པ་ཡིན་ནའི་གི་འབྲེལ་གཏུག་ཁ་པར་ཨང་གྲངས་འདི་སོ་སོ་སོ་གི་ངེས་པར་དུ་དེ་ག་རེ་སེམས་ལ་བཞག་བྱས་ད་ལྟ་དེ་དེ་འདྲའི་ཐོག་ལ་ཡ་དོགས་འདྲི་དང་འདི་ཅིག་གནང་དགོས་ཀྱི་ཡོད་ན་དེ་འདི་ལ་གནང་རོགས་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡས་ཡིན། ཨ་ནི་མཐའ་སྡོམ་དེ་ལ་ད་ད་ལྟ། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ནད་གཞི་འདི་ལ་སྨན་བཅོས་མེད་དུས་ག་ནས་སྔོན་འགོག་གཙོ་བོ་འདི་ཨ་ནི་སོ་སོ་སོ་གི་རྒྱལ་ཁབ་ཀྱི་ལམ་སྟོན་དང་བཀོད་ཁྱབ་དེ་ཚོ་བརྩི་སྲུང་བྱེད་ཡ་རེད། ད་ལྟའི་ཆ་ལ་ཡ་རང་ཁྱིམ་དུ་བསྡད་ཡ་འདི་གཙོ་བོ་རེད། ཨ་ནི་འདི་ནང་བཞིན་གཙང་སྦྲ་འཕྲོད་བསྟེན་བྱེད་དགོས་ཡ། ལག་པ་ཡང་སེ་འཁྲུ་དགོས་ཡ་དང་དེ་ཚོ་གི་ལམ་སྟོན་སྔོན་ལ་སོང་བ་ནང་བཞིན་གྱི་ད་ལྟ་འཕྲོད་བསྟེན་གྱི་ད་ལྟ་དེ་tibetanhealth.org གི་དེ་ཚོའི་ནང་ལོགས་ལ་ཡ་ལམ་སྟོན་ཆ་ཚང་ཅིག་གི་ད་ལྟ་ཅིག་གྱང་སྦྱར་དང་དེ་གའི་ཆ་ཚང་ཅིག་སྦྱར་ཡོད་རེད། དེ་ཡིན་དུས་ག་ནས་བཀོད་ཁྱབ་ལམ་སྟོན་དེ་ཚོ་ལ་བརྩི་སྲུང་གནང་རོགས་གནང་། ཨ་ནི་བོད་མི་ཚོ་སོ་སོ་གལ་སྲིད་དོགས་པ་ཡོད་པ་དང་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་ས་གནས་ཀྱི་ད་ལྟ་མངའ་གཞུང་གི་ལས་ཁུངས་ཁག་ལ་འདུག་སེ་འབྲེལ་བ་གནང་རོགས་གནང་ཞེས་ནས་འདུག་སེ་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་།